རིས་མེད་མཁས་པའི་བགྲོ་གླེང་སྟེང་གྲུབ་པའི་ཚོགས་སྡེ་ལྔ་པ་ཐོག་ཞལ་གསོ་བཀའ་དྲིན་སྐྱོང་བའི་མཚུངས་མེད་མཁན་རིན་པོ་ཆེ་རྣམ་པ་གཉིས་དབུས་པའི་གི་མཁན་བླ་སྤྲུལ་འདུས་མང་ཡོངས་ལ་སྔ་དྲོའི་ཆ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་ད་ནང་ཞུ་གི་ཚོགས་ཐེངས་ལྔ་པའི་ད་ད་ལྟ་བགྲོ་གླེང་ཁག་གཉིས་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ད་དེ་ལ་གཙོ་སྐྱོང་པ་གི་ད་དེ་ནས་ལས་ཀ་བྱེད་ཡག་གི་ཁུར་ལོང་ཡང་དེ་འདྲ་ཞུ་གི་ཡིན། དེ་བྱེད་དུས་ད་ཁ་སང་སྔོན་མ་ད་འགྲོ་སྟངས་བྱས་པ་ནང་བཞིན་བྱས་ནས་གང་ལྟར་ད་གསུང་བཤད་པ་རྣམ་པ་ལ་སྐར་མ་25བྱས། གསུང་བཤད་རང་བྱས། དེའི་ཐོག་ལ་དྲི་བ་དྲིས་ལན་དེ་སྐར་མ་30བྱས། ཨ་ནི་གལ་སྲིད་ཅིག་ཡང་ཅིག་མཇུག་སྡོམ་གྱི་སྐད་ཆ་བཤད་འདྲ་བོ་ཅིག་དེ་འདྲའི་གི་ད་བྱུང་བ་ཡིན་ན་སྐར་མ་5ཙམ་ནང་ལོགས་ལ་ཞུ་རྒྱུ་བྱས། འོ་དེ་ནི་ཅིག་དེ་བྱེད་དུས་ག་ལ་དེ་ག་རང་ཐུགས་ཞག་མཛད་རོགས་ཞུ་བ་དང་། དེ་ནང་བཞིན་ད་ཅིག་དྲི་བ་དྲིས་པའི་སྐབས་སུ། ད་ང་ཚོ་ཁ་སང་འདྲ་བོ་ཆ་བཞག་ན་མང་པོ་ཅིག་འཚང་ཁ་ཐེབས་ནས་དེ་ནས་ཡང་ཅིག་མང་པོ་ཅིག་གོ་བརྡ་འཕྲོད་མ་འཕྲོད་ཀྱི་ཆ་དེ་འདྲའི་གི་ཡོང་བསྡད་ཀྱི་འདུག་བྱས་ཙང་དེ་བྱེད་དུས་ག་ལ་ཨ་ནི་རྣམ་པ་ཚོ་གི་ཕྱག་ལ་ཕལ་ཆེར་དེ་ཡོད་ཀྱི་རེད། སྨྱུ་གུ་དང་དེབ། དེ་ཡིན་དུས་ད་གལ་སྲིད་དྲི་བ་ཡོད་པ་ཡིན་ན་ཡིན་གཅིག་མིན་གཉིས་ད་ལྟ་ཨ་ནི་མཚན་རང་བྲིས་ནས་ཨ་ནི་སྐུ་མཁྱེན་དེ་གཅིག་གིས་དེ་ལ་བཅར་རོགས་གྱིས། ཨ་ནི་ངས་མཚན་ཐོ་གཞི་བཟུང་བྱས་ནས་ཨ་ནི་དྲི་བ་དེ་གོ་སྐབས་ཕུལ་གྱི་ཡིན། བྱས་ཙང་ད་དེ་ང་ཚོ་ཟང་ངེ་ཟིང་ངེ་མ་ཆགས་པ་དང་ལྷིང་འཇགས་པོ་ཅིག་དེ་ཡག་ས་རེད། དེ་ཡིན་གཅིག་མིན་གཉིས་ཐུགས་ལ་བཞག་རོགས་གྱིས་ཞུ་བ་ཡིན། དེ་ནས་ད་ད་ལྟ་བགྲོ་གླེང་པ་དང་པོ་དེ་དགེ་བཤེས་བློ་བཟང་བྱང་ཆུབ་མཆོག་གིས་དེ་ནས་མར་ནས་སྒྲོག་སྦྱང་གནང་རོགས་གྱིས་ཞུ་བ་ཡིན། སྐར་མ་25རིང་ལ། ཨ་ནི་དེའི་རྗེས་ལ་སྐར་མ་ཨ་ནི་30རིང་ལ་དྲི་བ་དྲིས་ལན་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་མཆོད་པ་བརྗོད་པ་དང་གསོལ་བ་འདེབས་པ་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་གི་བགྲོ་གླེང་འདིའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་དང་། ཨ་ནི་ད་ལྟ་འདི་གཞུང་བཤད་པ་མཁས་དབང་རྣམ་པ། ད་ག་ནང་བཞིན་ཚོགས་བཅར་བ་རྣམ་པ་བཅས་ལ་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས་ཞེས་ཅིག་ཞུ་གི་ཡོད། ཨ་ནི་དེ་རིང་གུས་མོས་སྤྱི་བཏང་གི་རྩོམ་ཡིག་གི་བརྗོད་གཞི་དེ་ད་ལྟ་དེ་ག་ས་ཐལ་ཟློག་དབུ་མ་ནང་ལོགས་ནས་ཐལ་ཟློག་ཨ་ནི་བདག་སྐྱེ་འགོག་ཚུལ་ཞུ་ར་དེའི་སྐོར་ལ་ཡིན། ཡིན་པ་ཡིན་ན་ལས་ད་ང་རང་ཉིད་ལ་མཚོན་པ་ཡིན་ན་ཨ་ནི་སྤྱི་བཏང་གི་གཞུང་ཆེན་མོ་འདི་འདྲའི་སྒང་ལ་ཤེས་རྒྱ་ཆེན་པོ་དང་ཉམས་མྱོང་འདི་འདྲ་གང་ཡང་མེད། ལྷག་པར་དུ་ཨ་ནི་ད་ལྟ་གཞུང་ཆེན་བགྲོ་གླེང་འདི་འདྲའི་སྒང་ལ་གཏམ་བཤད་བྱས་དེ་རིང་དང་པོ་དེ་ཡིན། བྱས་ཙང་ནོར་འཁྲུལ་དང་མང་པོ་ཞེ་ཅིག་ཡོང་གི་རེད། ཨ་ནི་རྣམ་པ་ཚོ་ལ་དང་པོ་ནས་དགོངས་དག་ལབ་ནས་ཞུ་ཡ་བྱས། ཨ་ནི་ད་ག་རེ་ཡིན་ན་མིན་ན་གང་ལྟར་ང་རང་གི་མི་ཚེ་ནང་ལོགས་ལ་ད་གཞུང་ཆེན་མོ་ནང་ལོགས་ལ་བགྲོ་གླེང་གི་གཏམ་བཤད་བྱས་དང་པོ་དེ་ཡིན་པ་དང་། དེ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གདན་ས་ནས་འགོ་འཛུགས་བྱས་བྱུང་བ་དེ་ལ་དམིགས་བསལ་གྱིས་ང་ལ་རྟེན་འབྲེལ་བཟང་པོ་དང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་དེ་རིང་ངའི་བརྗོད་གཞི་དེ་ད་ལྟ་འདི་ནས་མར་ས་བཅད་རྩ་བའི་ས་བཅད་འདྲ་བོ་དེ་ལྔ་ཞིག་སྒང་ལ་ཕར་དབྱེ་བ་ཕྱེ་ཡོད། དང་པོ་དེ་ཨ་ནི་བདག་སྐྱེ་འགོག་པའི་ཕྱོགས་སྔའི་འདོད་ཚུལ་ངོས་བཟུང་བ། ཨ་ནི་གཉིས་པ་དེ་དཔལ་ལྡན་ཟླ་བ་དང་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་རིགས་པ་ཇི་ལྟར་བྱུང་ཚུལ་བྱས། གསུམ་པ་དེ་སངས་རྒྱས་བསྐྱངས་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་ཚུལ། ཨ་ནི་དཔལ་ལྡན་ཟླ་བས་སྐྱོན་སྤོང་མཛད་ཚུལ་བྱས། དེ་ལས་འཕྲོས་ནས་དབུ་མ་ཐལ་རང་གི་ཤིང་རྟའི་སྲོལ་འབྱེད་ཚུལ་ཟེར། ད་ས་བཅད་དེ་འདྲ་ཅིག་སྒང་ལ་གང་ཐུབ་ཐུབ་ཅིག་མར་ཞུ་ཆོག་པ་ཅིག་ཨ་ནི་སྤྱི་བཏང་བྱས་པ་ན་ད་ད་ལྟ་དེ་བདག་སྐྱེ་དོན་གཉེར་གྱི་ཕྱོགས་སྔ་དེ་ཕྱོགས་སྔ་དེ་ཨ་ནི་ད་ལྟ་ཕྱི་རོལ་གྲངས་ཅན་པ་བྱས། ཨ་ནི་ཁོ་རང་གི་བདག་སྐྱེ་འདོད་ཚུལ་དེ་ལ་ཨ་ནི་ག་རེ་ལབ་ན་ད་ནམ་རྒྱུན་ང་ཚོ་བཤད་སྲོལ་ལ་རྒྱུའི་དུས་སུ་ནི་ཨ་ནི་མངོན་པ་མི་གསལ་ཚུལ་གྱི་འབྲས་བུ་དེ་ཡོད་རེད། རྒྱུ་དུས་ནས་འབྲས་བུ་དེ་མེད་པ་ཡིན་ན། ཨ་ནི་ཕྱིས་སུ་འདི་ལ་ག་ས་འབྲས་བུ་དེ་ཚུར་སྐྱེ་ཐུབ་མ་རེད། དཔེ་ཆ་བཞག་ན་ཨ་ནི་ག་ས་འོ་མའི་རང་ཆས་སུ་མར་ཡོད་པ་ཡིན་ཙང་ཨ་ནི་འོ་མ་བསྲུབས་པ་ལས་མར་བྱུང་གི་འདུག་བ། ཡིན་པ་ཡིན་ན་ལས་ཆུའི་རང་ཆས་སུ་ཨ་ནི་མར་མེད་པ་སོང་ཙང་ཆུ་བསྲུབས་པ་ལས་མར་བྱུང་གི་ཡོད་མ་རེད། ད་ཁོ་རང་གི་འདོད་ཚུལ་དེ་འདྲའི་འདྲ་བོ་ཞིག་རེད་ཤག་ར། ཨ་ནི་འདི་གི་རྒྱུ་མཚན་ད་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་དེ་ཕལ་ཆེར་ཕྱི་རོལ་གྲངས་ཅན་པ་ཁོ་རང་གི་ཨ་ནི་སྤྱི་གཙོ་བོ་ ད་རྒྱུ་འབྲས་ཐམས་ཅད་ལ་ཨ་ནི་ཆ་མེད་ཀྱི་སྤྱི་གཙོ་བོ་ཅིག་བྱས། དེ་གི་རང་བཞིན་ལས་སྐྱེ་བ་འདོད་ཀྱི་ཡོད་ཙང་། ཨ་ནི་རྒྱུ་དང་། ད་དཔེ་ཆ་བཞག་ན་ས་བོན་འདྲ་བོ་ཅིག་ཡིན་ན་ས་བོན་དང་མྱུ་གུ་གཉིས་ཆ་ལ་ཨ་ནི་གཅིག་ལ་ཁྱབ་པའི་རང་བཞིན་ཨ་ནི་སྤྱི་གཙོ་བོ་གི་རང་བཞིན་ཡོད་རེད། དེ་ལས་སྐྱེས་པ་ཡིན་ཙང་ཨ་ནི་འདི་བདག་ཉིད་ལས་སྐྱེས་པ་རེད་མི་བྱེད་དེ་འདྲའི་འདྲ་བོ་ཞིག་གསུང་གི་ཡོད་ས་རེད། འདི་ཨ་ནི་ཁ་ས། ད་དེ་འདོད་ཚུལ་འདི་ལ་ཨ་ནི་ད་ལྟ་དེ་རྩ་བ་ཤེས་རབ་ནང་ལོགས་ལ་བདག་ལས་མ་ཡིན་གསུངས་ཡོད་རེད་བ། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ད་ལྟ་དེ་དེ་ཉིད་དེ་ལས་བྱུང་མིན་ཟེར་ར། ཨ་ནི་སློབ་གཙོ་བོ་དེ་ད་ད་ལྟ་རྩོད་པ་འཁྲུལ་ས་འདྲ་བོ་དེ་གཙོ་ཆེ་ཤོས་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ནང་བདག་སྐྱེ་འགོག་པའི་གཞུང་ཅིག་ཡོད་ར། དེའི་ནང་ལོགས་ལ་ཨ་ནི་གལ་སྲིད་གྲངས་ཅན་པ་ཁྱེད་རང་ཚོ་གིས་དངོས་པོ་རྣམས་ཨ་ནི་བདག་གི་བདག་ཉིད་ལས་སྐྱེ་བ་ཡིན་ལབ་ན་ཐིག་གི་མ་རེད་ཟེར། ཁྱེད་རང་གིས་ཨ་ནི་སྐྱེ་བ་ཅིག་ཁས་ལེན་གྱི་འདུག་ཨ་ནི་ཡང་རྒྱུའི་དུས་སུ་ཡོད་རེད་ཟེར་ཅིག་ཁས་ལེན་གྱི་འདུག་འདི་ཡིན་པ་ཡིན་ན་ཨ་ནི་སྐྱེ་བ་དོན་མེད་དང་ཐུག་མེད་ཆགས་འགྲོ་གི་རེད། དེ་འདྲས་ཀྱི་རྩོད་པ་ཅིག་གསུངས་རོགས། འདི་ཡིན་དུས་ཙམ་པ། དཔེར་ན་ཐལ་བ་འདྲ་བོ་དེ་ཡིན་ན་ཨ་ནི་མྱུ་གུ་དེ་མྱུ་གུ་ཆོས་ཅན་ཟེར་བ་རང་གི་ཨ་ནི་ག་ས། བདག་ཉིད་ལས་མི་འབྱུང་། མྱུ་གུ་ཆོས་ཅན་སྐྱེ་བ་དོན་མེད་དང་ཐུག་མེད་ཡིན་པར་ཐལ་བདག་ལས་སྐྱེ་བའི་ཕྱིར་ཟེར་ར། གལ་སྲིད་དེ་ལ་ཁྱབ་པ་མ་བྱུང་ལབ་པ་ཡིན་ན་ཨ་ནི་མྱུ་གུ་ཆོས་ཅན་ཁྱོད་ཨ་ནི་ག་ས། སླར་ཡང་ཐུག་མེད་དུ་སྐྱེ་བར་ཐལ་ཟེར་བ། རང་གི་རྒྱུའི་བདག་ཉིད་དུ་གྲུབ་ཟེར་ཀྱང་སླར་ཡང་སྐྱེ་དགོས་པའི་ཕྱིར་གསུང་ཡས་ཆོས་ར། འོ་འདི་གི་རིགས་པ་དེ་ད་ད་ལྟ་བུདྡྷ་པཱ་ལི་དེ་ནི་གཞུང་ནང་ལོགས་ནས་གསུང་རྒྱུ་གི་གྲངས་ཅན་པ་འགོག་པའི་རིགས་པ་དེ་དེ་བྱས། ཨ་ནི་དེ་ལས་འཕྲོས་ནས། འདི་ལ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་ཚུལ་བྱས། སློབ་དཔོན་ད་ས་བཅད་འོ་འདི་ལ་ག་ས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ལ་ད་ལྟ་ཁྱེད་རང་གིས་བདག་སྐྱེ་འགོག་པའི་རིགས་པ་དེ་ཨ་ནི་འཐད་ཀྱི་མི་འདུག་ཟེར། དེ་མི་འཐད་པའི་སྐྱོན་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ཁྱེད་རང་གིས་ད་ལྟ་ཕྱི་རོལ་གྲངས་ཅན་པ་ལ་དངོས་པོ་བདག་གི་བདག་ཉིད་ལས་སྐྱེ་བ་ཡིན་ན་ཨ་ནི་སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་གྱི་འདུག་ལབ་ཡ་གི་རིགས་པ་དེ་ད་ལྟ་དེའི་ནང་ལོགས་ལ་ཨ་ནི་བདག་སྐྱེ་འགོག་པའི་གཞུང་དེ་ནང་ལོགས་ནས་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་འདུག་ཟེར་བ། ཨ་ནི། གཞན་གྱིས་ཕྱི་རོལ་གྲངས་ཅན་པས་སྨྲས་པའི་ཨ་ནི་ཉེས་པ་མ་བསལ་བའི་སྐྱོན་འདུག་ཨ་ནི་སློབ་དཔོན་གྱི་གྲུབ་མཐའ་དང་འགལ་བའི་སྐྱོན་འདུག་ཞེས་བྱས་སྐྱོན་གསུམ་བརྩི་གི་འདུག་ཨ་ནི་འོང་དེ་ད་ལྟ་ད་སྐྱོན་གསུམ་དེ་བརྩི་དགོས་པའི་རྒྱུ་མཚན་འདྲ་བོ་དེ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་བདག་སྐྱེ་འགོག་པའི་གཞུང་ཅིག་ཡོད་ར། བུདྡྷ་པཱ་ལི་དེ་གཞུང་དེ་ལ་ཨ་ནི་སྐྱོན་དེ་འདྲའི་ཡོད་ནའི་སྐྱོན་གསུམ་དེ་བརྩིས་པ་མ་རེད་ཤག་ཟེར་ར། གང་ཡིན་ཟེར་ན་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ཕ་གི་བདག་སྐྱེ་འགོག་པའི་གཞུང་ཅིག་ཡོད་ར། དེ་གི་དགོངས་ཚུལ་མ་ལོན་པའི་བཟོ་འདྲ་བོ་བྱས་བྱས། ཨ་ནི་འདི་ལ་སྐྱོན་དེ། དཔེ་ཆ་བཞག་ན་ཟེར། ཁྱེད་རང་གིས་གལ་སྲིད་ད་སློབ་དཔོན་སངས་རྒྱས་བསྐྱངས་ཁྱེད་རང་གིས་ཨ་ནི་དངོས་པོ་བདག་ལས། དངོས་པོ་རྣམས་བདག་ལས་མི་སྐྱེ་སྟེ་ཨ་ནི་གལ་སྲིད་སྐྱེ་བ་ཡིན་ན་སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་གྱི་འདུག་ཟེར། དེ་འདྲའི་གི་ད་ཐལ་བ་དེ་ཁ་ཐུག་ཁས་ལེན་པ་ཡིན་ན་ཨ་ནི་སྐྱེ་བ་དོན་མེད་དང་ཐུག་མེད་དེ་གཉིས་ཆོས་ཅན་ཨ་ནི་མྱུ་གུའི་སྟེང་དུ་གྲུབ་ཡ་ཡོད་མ་རེད་ཟེར་བ་དེ་མ་གྲུབ་པ་ཡིན་ཙང་ཨ་ནི། ཕྱོགས་ཆོས་མ་གྲུབ་པ་ཆགས་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ལ་ག་རེ་ལབ་ན། ཨ་ནི་ད་ལྟ་དེ་ག་ས་རྟགས་དང་བསལ་བ་གི་ལྡོག་དོན་རྟགས་སུ་བཀོད་དགོས་འདུག་ད་རྟགས་ལོག་ཆོས་ལོག་སུ་བཀོད་དགོས་འདུག་ཟེར་གོ་བདེ་བོ་ཅིག་བྱས་པ་ཡིན་ན། རྟགས་ལོག་ཆོས་ལོག་སུ་བཀོད་པ་ཡིན་ན་ཨ་ནི་མྱུ་གུ་དེ་ཨ་ནི་ག་ས་བདག་ལས་མི་སྐྱེ་སྟེ་ཨ་ནི་སྐྱེ་བ་དོན་བྱེད་དང་ཐུག་བྱེད་ཡིན་པའི་ཕྱིར་ལབ་ནས་རྟགས་བཀོད་དགོས་འདུག་ད་གལ་སྲིད་ཁྱེད་རང་གིས་ད་རྟགས་དེ་འདྲ་ཅིག་བཀོད་པ་ཡིན་ན་མྱུ་གུ་དེ་ཨ་ནི་བདག་ལས་མི་སྐྱེ་སྟེ་སྐྱེ་བ་དོན་བྱེད་དང་ཐུག་བྱེད་ཡིན་པའི་ཕྱིར་ལབ་དེ་རྟགས་དེ་བཀོད་པ་ཡིན་ན་ཡང་འགྲིག་གི་མི་འདུག་ག་ཅི་ལབ་ན་ཨ་ནི། རྟགས་དེ་རྩོད་གཞི་སྟེང་དུ་གྲུབ་དུས་ཙམ་པ་ལ་བསྒྲུབ་བྱ་གྲུབ་འགྲོ་གི་འདུག་དེ་ཡིན་ན་ཨ་ནི་རྟགས་ཡང་དག་མ་ཡིན་པ་ཆགས་འགྲོ་གི་འདུག་བྱས་ཙང་ཨ་ནི་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་རེད་ཤག་སྐྱོན་དང་པོ་དེ་དེ་བྱེད་ར། ཨ་ནི་གཉིས་པ་དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱི་སྐྱོན་གཉིས་པ་དེ་ག་རེ་གསུངས་རེད་ལབ་ན། ཁྱེད་རང་གིས་ཨ་ནི་གཞན་གྱིས་སྨྲས་པའི་ཉེས་པ་སེལ་ཐུབ་མི་འདུག་ཟེར་བ། གཞན་གྱིས་སྨྲས་པའི་ཉེས་པ་ག་འདྲས་སེལ་ཐུབ་མི་འདུག་ལབ་ན། ཨ་ནི་གྲངས་ཅན་པས་གལ་སྲིད་སངས་རྒྱས་བསྐྱངས་ཁྱེད་རང་ལ་ཁྱེད་རང་གིས་གྲངས་ཅན་པ་ལ་འཕངས་བཞག་རྒྱུ་གི་ཐལ་བ་དེ་གིས་ཨ་ནི། ད་ལྟ་བདག་ལས་སྐྱེ་གི་མ་རེད་ལབ་ཡ་དེ། ཨ་ནི་མངོན་པ་གསལ་ཟིན་པའི་མྱུ་གུ་དེ་ལ་ལབ་ཀྱི་ཡོད། ཨ་ནི་གསལ་མི་ཟིན་པའི་མྱུ་གུ་དེ་ལ་ལབ་ག་ས་ད་རྒྱུ་དུས་ན་ཡོད་ལབ་ཡ་དེ་ལ་ལབ་ཀྱི་ཡོད་ཟེར་བརྟག་པ་བྱས་ནས་གལ་སྲིད་དྲི་བ་བསྐུལ་བ་ཡིན་ན། ཨ་ནི་མངོན་པ་གསལ་ཟིན་གྱི་མྱུ་གུ་ལ་ལབ་ཀྱི་ཡོད་ལབ་སོང་ན་དེ་གྲུབ་ཟིན་གྲུབ་པ་ཆགས་འགྲོ་གི་རེད། མངོན་པ་གསལ་ཟིན་པའི་མྱུ་གུ་དེ་སླར་ཡང་སྐྱེ་བ་དེ་གྲངས་ཅན་པས་ཀྱི་ཡང་འདོད་ཀྱི་མེད་ཟེར་བ། ཨ་ནི་ཡང་རྒྱུ་མི་གསལ་བ་ནུས་པའི་བདག་ཉིད་ལས་སྐྱེ་བ་ཡོད་རེད། དེ་ལས་སྐྱེ་བ་རེད་ལབ་སོང་ན་དེ་ལ་ཨ་ནི་ཁྱབ་པ་འགལ་ཁྱབ་ཆགས་འགྲོ་གི་འདུག་ཟེར། གྲངས་ཅན་པའི་ཚུལ་འདི་འདྲ་ཅིག་ལབ་པ་ཡིན་ན་འདི་གི་ཉེས་པ་དེ་ཁྱེད་རང་གི་སློབ་དཔོན་སངས་རྒྱས་བསྐྱངས་ཁྱེད་རང་གི་ཨ་ནི་བདག་སྐྱེ་འགོག་ནུས་ཀྱི་གཞུང་དེ་ནི་སེལ་ཐུབ་ཀྱི་མི་འདུག་ཟེར་ཅིག་བྱེད་ར། ཨ་ནི་སྐྱོན་གསུམ་པ་དེ་ལ་ག་རེ་ལབ་ན་སློབ་དཔོན་གྱི་གྲུབ་པའི་མཐའ་དང་འགལ་འགྲོ་གི་འདུག་ཟེར་ར། དེ་ག་འདྲ་རེད་ལབ་པ་ཡིན་ན། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཁྱེད་རང་གི་ཨ་ནི་ད་ལྟ་དེ། དངོས་པོ་ན་ཨ་ནི་བདག་ལས་སྐྱེ་བ་ཡོད་མ་རེད། བདག་ལས་སྐྱེ་བ་ཡོད་མ་རེད། ཨ་ནི་ཡིན་ན་ཡང་སྐྱེ་བ་ག་ས་བདག་ལས་མི་སྐྱེ་སྟེ་སྐྱེ་བ་དོན་བྱེད་དང་ཐུག་བྱེད་ཡིན་པའི་ཕྱིར་ཟེར་རྟགས་བཀོད་སོང་ན་ཁྱེད་རང་གིས་སྐྱེ་བ་ལབ་ཡ་ཅིག་བདག་ལས་སྐྱེ་བ་ཡོད་མ་རེད་དེ་ལས་སྐྱེ་བ་ལབ་ཡ་ཅིག་ཁས་ལེན་དགོས་ཀྱི་འདུག་ཨ་ནི། སྐྱེ་བ་ལ་གལ་སྲིད་འདི་ཁས་ལེན་པ་ཡིན་ན་ཨ་ནི་བདག་སྐྱེ་བཀག་པའི་ཤུལ་དུ་ཨ་ནི་སྐྱེ་བ་ཅིག་འཕངས་པ་ཁས་ལེན་དགོས་ཀྱི་ཡོད་རེད་ཟེར་བ། དེ་ཡིན་པ་ཡིན་ན་ཨ་ནི་སྤྱིར་བཏང་སྐྱེ་བ་ལ་ཨ་ནི་གཞན་ གཞན་སྐྱེ་དང་བདག་སྐྱེ་གཉིས་སུ་ངེས་ཤིང་། ད་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཞལ་དགོངས་གཞི་བཞག་བྱས་ནས་ཨ་ནི་བདག་སྐྱེ་བཀག་པ་སོང་ཙང་ད་གཞན་སྐྱེ་མ་འགྲོ་ས་མི་འདུག་ཨ་ནི་དེ་བྱས་ཙང་བདག་སྐྱེ་བཀག་པའི་ཤུགས་ནས་གཞན་སྐྱེ་འཕངས་པ་ཁས་ལེན་པ་ཡིན་ན་སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་འགྲོ་གི་འདུག་ག་འདྲས་འགལ་རེད་ལབ་ན། སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་ད་ལྟ་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་དངོས་པོ་གང་དག་གང་ལ་ཡང་རྒྱུ་མེད་ག་ས་སྐྱེ་བ་ནམ་ཡང་ཡོད་མ་ཡིན་ཞེས་གསུངས་པའི་སྐབས་སུ་མཐའ་བཞི་སྐྱེ་འགོག་གི་རིགས་པ་དེ་གསུངས་པའི་སྐབས་སུ་ལ་ཨ་ནི་བསྒྲུབ་བྱ་མེད་དགག་གསུངས་ཡོད་རེད། ཨ་ནི་ཁྱེད་རང་གིས་གལ་སྲིད་དེ་གི་བདག་སྐྱེ་འགོག་པའི་རིགས་པ་དེ་གིས་ཨ་ནི་སྐྱེ་བ་གཞན་ཞིག་འཕེན་པ་ཁས་ལེན་སོང་ན་དེ་གི་བསྒྲུབ་བྱ་མ་ཡིན་དགག་ཆགས་འགྲོ་གི་རེད། དེ་ཡིན་ན་སློབ་དཔོན་གྱི་གྲུབ་མཐའ་དང་འགལ་འགྲོ་གི་འདུག་འོ་འདི་འདྲ་བྱས་ནས་སྐྱོན་གསུམ་བཏང་ན་རོ། ཨ་ནི་འདི་བྱས་ད་ད་ལྟ་འདི་ནི་ས་བཅད་གསུམ་པ་དེ་ལ་ག་ས་ས་བཅད་བཞི་པ་དེ་ལ་ཨ་ནི་དེ་ལ་དཔལ་ལྡན་ཟླ་བས་སྐྱོན་སྤོང་མཛད་ཚུལ་ཟེར་བ། ད་དེ་ལ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ལ་ཕར་སྐྱོན་སྤོང་མཛད་དུས་ཙམ་པ་ལ་ཨ་ནི་དང་པོ་དེ་ཁྱེད་རང་གི་གཏན་ཚིགས་དང་དཔེས་མ་བརྗོད་པའི་ཉེས་པ་འདུག་ལབ་ཡ་དེ་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་དང་དཔེས་མ་བརྗོད་པའི་ཉེས་པ་འདུག་ལབ་ཀྱི་ཡོད་པས། ཡང་ན་གཞན་གྲགས་ཀྱི་གཏན་ཚིགས་དང་དཔེས་མ་བརྗོད་པའི་ཉེས་པ་འདུག་ལབ་ཀྱི་ཡོད་པས་ཟེར་ར། ད་དང་པོ་མི་འཐད་དེ། ཨ་ནི་རང་རྒྱུད་ཀྱི་གཏན་ཚིགས་དང་དཔེས་མ་བརྗོད་པའི་ག་ས་ད་ལྟ་དེ། ཉེས་པ་འདུག་ཞེས་པ་མི་འཐད་དེ་ཟེར། ཨ་ནི་དབུ་མ་པ་རེད་བ་ཟེར། དབུ་མ་པ་ཡིན་ན་རང་རྒྱུད་ཀྱི་ཨ་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་དེ་ཁས་བླངས་པ་རུང་གི་མ་རེད། མི་རུང་སྟེ་ཕྱོགས་ཆོས་ཁས་བླངས་པ་མེད་པའི་ཕྱིར་རོ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དེ་དབུ་མ་པ་ཡིན་པ་སོང་ཙང་ཨ་ནི་དེ་འདྲའི་རང་རྒྱུད་ཀྱི་གཏན་ཚིགས་ཞལ་གྱིས་བཞེས་ཀྱི་མ་རེད། བྱས་ཙང་རང་རྒྱུད་ཀྱི་གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་ཟེར་ན་དེ་སྐྱོན་དེ་འཇུག་གི་མ་རེད། ཨ་ནི་དེ་མ་ཡིན་པ་བྱས་ཨ་ནི་གལ་སྲིད་ད། གཞན་གྲགས་ཀྱི་གཏན་ཚིགས་དང་དཔེ་བརྗོད་ཀྱི་མི་འདུག་ཟེར་གལ་སྲིད་ཁྱེད་རང་གིས་ལབ་པ་ཡིན་ན་དེ་མ་རེད། ཨ་ནི་གཞན་ལ་གྲགས་པའི་ཐལ་འགྱུར་བསྟན་ཡོད་རེད་ཟེར་བ། ཨ་ནི་དཔེ་ཡང་བརྗོད་ཡོད་རེད་ཟེར། དཔེ་ཆ་བཞག་ན་ཨ་ནི་མྱུ་གུ་ཆོས་ཅན་ཟེར་བ། ཁ་ས་ད་ལྟ་དེ་དངོས་པོ་ན་བདག་གི་བདག་ཉིད་ལ་སྐྱེ་བ་མེད་དེ་ལབ་དུས་ཙམ་པ་ལ་ཨ་ནི་དངོས་པོ་ན་ཞེས་པའི་སྐབས་སུ་ཆོས་ཅན་སྟོན་གྱི་ཡོད་རེད། ཨ་ནི་ཁ་ས་དེ་སྐྱེ་བ་དོན་མེད་དང་ཐུག་མེད་དུ་ཐལ་ལབ་དུས་ཙམ་པ་ལ་དེ་རྟགས་ལོག་ཆོས་སུ་བཀོད་དུས་བསྒྲུབ་བྱའི་ཆོས་སུ་བསྟན་གྱི་ཡོད་ར། འོ་དེ་ཡིན་དུས་ཙམ་པ་ལ་དེ་ནི་གཞན་གྲགས་ཀྱི་ཐལ་འགྱུར་བསྟན་གྱི་ཡོད་རེད་ཟེར་བ། ཨ་ནི་གལ་སྲིད་ད། འོ་འདི་གཞན་གྲགས་ཀྱི་ཐལ་འགྱུར་བསྟན་གྱི་ཡོད་ཙང་ཨ་ནི་རྟགས་དང་བརྗོད་ཀྱི་འདུག་བ་ཟེར། དཔེ་བརྗོད་ཀྱི་ཡོད་རེད། ག་ཞིག་ལབ་ན་མངོན་པར་གསལ་ཟིན་པའི་མྱུ་གུ་མངོན་པར་གསལ་ཟིན་པའི་བུམ་པ་དེ་ཨ་ནི་སླར་ཡང་མི་སྐྱེ་བ་བཞིན་ནོ་ལབ་ནས་དཔེ་དེ་བརྗོད་ཀྱི་ཡོད་རེད་ཟེར། དེ་ཨ་ནི་གྲངས་ཅན་པ་ལ་ག་ཞིག་གྲངས་ཅན་པའི་གིས་ཀྱང་མངོན་པར་གསལ་ཟིན་པའི་མྱུ་གུ་དེ་སླར་ཡང་སྐྱེ་བ་མི་འདོད་པ་ནང་བཞིན་མངོན་པར་གསལ་ཟིན་པའི་བུམ་པ་ཡང་སླར་ཡང་སྐྱེ་བ་དེའི་དཔེ་དོན་མཚུངས་ཀྱི་རེད། བྱས་ཙང་ཨ་ནི་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་དེ་ཡོད་མ་རེད་ཟེར། འོ་དེ་འདྲ་བྱས་ནས་སྐྱོན་སྤོང་གཅིག་བརྩིས་ཡོད་ར། ཨ་ནི། གཅིག་དེ་ག་རེ་ལབ་ན་ད་ལྟ་དེ་ག་ས་བདག་སྐྱེ་སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་བའི་སྐྱོན་དེ་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་གཞན་ལ་ཕར་གཞན་གྱི་ད་འདོད་པ་དེ་བཀག་པ་ཙམ་མ་གཏོགས་རང་ལ་དེ་འདྲའི་ཕྱོགས་ཞེན་ཁས་བླངས་པ་དེ་ཡོད་མ་རེད། ཨ་ནི་བདག་སྐྱེ་རྣམ་པར་བཅད་ཙམ་རེད་མ་གཏོགས་དེའི་ཤུལ་དུ་སྐྱེ་བ་ཅིག་ཁས་ལེན་དགོས་མ་རེད། ག་ཅི་ལབ་ན་ཨ་ནི་གཞན་སྐྱེ་ཡང་ཁས་ལེན་གྱི་ཡོད་མ་རེད་ཟེར། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ག་ཅི་ལབ་ན་གཞན་སྐྱེ་ཁས་ལེན་པ་ཡིན་ན་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་ཀྱི་ཡོད་རེད། འོ་འདི་བྱེད་དུས་ཙམ་པ་ལ་སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་བའི་སྐྱོན་ཡོད་མ་རེད་གསུངས་ར། དེ་བྱས་ད་དེ་ནས་ས་བཅད་ལྔ་པ་དེ་ལ་ད་དེ་གཉིས་ལས་འཕྲོས་ནས་ཟེར་བ། དབུ་མ་ཐལ་རང་གི་ཤིང་རྟའི་སྲོལ་འབྱེད་ཚུལ་ཟེར་འདི་འདྲ་ཅིག་བཞག་ཡོད། ད་དེ་གཉིས་ལས་འཕྲོས་ནས་ལབ་ཡ་དེ་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་ཕྱི་རོལ་གྲངས་ཅན་པ་ལ་བདག་སྐྱེ་འགོག་པའི་གཞུང་དེ་དེ་ནས་བསྟན་པའི་ཨ་ནི་རིགས་པ་བརྗོད་ར། དེ་བྱས་དེ་ལ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་ཚུལ་བརྗོད་ར། དེ་ནས་གཙོ་བོ་དེ་སྐྱོན་བརྗོད་ཚུལ་གཙོ་བོ་དེ་ལ་ག་རེ་ལབ་ན་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་འདུག་གསུང་ཡ་དེ་ལ་ད་ག་འདྲས་གསུང་དགོས་རེད་ལབ་ན་ཨ་ནི། གལ་སྲིད་ད་ཁྱེད་རང་གིས་རང་གི་མཚན་ཉིད་གྲུབ་པའི་རང་ཚུལ་གསུམ་རང་ངོས་ནས་གྲུབ་པའི་ཨ་ནི་གཏན་ཚིགས་དང་དཔེ་བརྗོད་ཀྱི་མི་འདུག་ཟེར་ར། ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ལ་ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་དང་དཔེ་དགོས་རེད་གསུང་ཡ་བརྗོད་ར། འདི་དང་ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པས་ག་རེ་གསུངས་རེད་ལབ་ན། དབུ་མ་པ་ཡིན་ན་ཨ་ནི་རང་གི་རྒྱུད་ཀྱི་རྗེས་སུ་དཔག་པར་བྱ་བ་རུང་གི་མ་རེད། མི་རུང་སྟེ་ཕྱོགས་ཆོས་ཁས་བླངས་པ་མེད་པའི་ཕྱིར་གསུང་ཡ་བརྗོད་ར། འདི་གཉིས་ལ་བརྟེན་ནས་ཨ་ནི་དབུ་མ་ཐལ་རང་གཉིས་ཀྱི་ཤིང་རྟའི་སྲོལ་འབྱེད་ཚུལ་དང་ཨ་ནི་ཤིང་རྟའི་སྲོལ་འབྱེད་སུ་ཡིན་པ་དེ་འདི་ནི་འཕྲོས་ཀྱི་འདུག་ཟེར། ང་རང་རྨོངས་འཆར་འདྲ་བོ་དེ་འདྲ་ཡིན། ཨ་ནི་ད་ད་ལྟ་དེ་ངའི་རྩོམ་ཤོག་གི་ནང་ལོགས་ལ་ཨེ་འདྲ་ཞིག་བྲིས་ཡོད་རེད། ད་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ནི་ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཡིན་ཞིང་ལབ་ཞིག་བྲིས་ཡོད་རེད་ར། ཡིན་ན་ཡང་དེ་མཐའ་གཅིག་ཏུ་མ་རེད་ཟེར། ཞལ་མཚམས་ཡིག་ཆ་གི་ཞལ་མཚམས་མ་འདྲ་མ་འདྲ་ཡོད་རེད། ཡིན་ན་ང་རང་གི་ཕྱོགས་ནས་ཡིན་པ་ཡིན་ན་ད་ད་ལྟ་སློབ་དཔོན་ཟླ་བ་གྲགས་པ་དེ་དབུ་མ་པའི་ག་ས་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་རེད་ལབ་ནས་འདོད་མཁན་གྱི་ག་ལོ་ད་ད་ལྟ་བར་དུ་ངས་སྦྱང་རྒྱུ་དེ་ན་དེ་འདྲའི་འདྲ་བོ་ཞིག་འཁོད་ཡོད་རེད་ར། ཨ་ནི་ཡང་དེ་ཁ་ཤས་ལབ་ན་འདི་ལ་ཕྱོགས་གཉིས་འདུག་ཁ་ཤས་ཀྱིས་ལབ་ན་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་རེད། ཁ་ཤས་ལབ་ན་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དབུ་མ་རྩ་བ་ཤེས་རབ་ཀྱི་དགོངས་པ་འགྲེལ་དུས་ཙམ་པ་ལ་ཨ་ནི་རྩ་ཤེས་དགོངས་པ་ཐལ་འགྱུར་དེ་བཀྲལ་ཡོད་རེད་ཟེར། བཀྲལ་ཡོད་དུས་ཙམ་མཐའ་བཞི་སྐྱེ་བ་མེད་པ་དེ་མར་བཀྲལ་དུས་ཙམ་པ་ལ་ཨ་ནི་གཞན་སྐྱེ་མེད་པ་ཡང་བསྟན་ཡོད་རེད། རང་བཞིན་གྱིས་མེད་པ་ཡང་དེ་བཀྲལ་དུས་ཙམ་པ་ལ་ཨ་ནི་རྩ་ཤེས་དགོངས་པ་ཐལ་འགྱུར་དེ་བཀྲལ་ཡོད་རེད། བྱས་ཙང་ཨ་ནི་ཁ་ས་ད་ལྟ་དེ། དབུ་མ་ཐལ་འགྱུར་བའི་ཨ་ནི་ཤིང་རྟའི་སྲོལ་འབྱེད་སློབ་དཔོན་སངས་རྒྱས་བསྐྱངས་རེད་གསུང་མཁན་གཅིག་བྱས། ཨ་ནི་ཡང་ཕྱོགས་གཅིག་ནས་ལབ་ན་ག་རེ་ལབ་སློབ་དཔོན་ཟླ་བ་གྲགས་པ་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་གསལ་ཁ་དེ་འདྲའི་རང་རྒྱུད་མི་འཐད་པ་དང་ཐལ་འགྱུར་འཐད་པའི་གསལ་ཁ་དེ་འདྲའི་གསུངས་ཡོད་མ་རེད། དེ་འདྲའི་གི་རྣམ་གཞག་གསུངས་ཡོད་མ་རེད། བྱས་ཙང་རང་རྒྱུད་མི་འཐད་ཅིང་ཨ་ནི་ཐལ་འགྱུར་འཐད་པའི་ད་ལྟ་དེ་གསལ་ཁ་གསུང་མཁན་དེ་སློབ་དཔོན་ཟླ་བ་གྲགས་པ་རེད་ཟེར། དེ་ཡང་ཨ་ནི་ག་བ་ནས་གསུངས་རེད་ལབ་པ་ཡིན་ན་དང་པོ་གཙོ་བོ་འཕྲོས་ས་འདྲ་བོ་དེ་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ལ་ད་ལྟ། གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་འདུག་གསུང་ཡ་དེ་ལ། ཨ་ནི་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་ལབ་ཡ་དེ་གཏན་ཚིགས་རང་ག་ས་ཚུལ་གསུམ་རང་ངོས་ནས་གྲུབ་པའི་ད་ཚུལ་གསུམ་རང་གི་མཚན་ཉིད་གྲུབ་པའི་གཏན་ཚིགས་དང་ཨ་ནི་དཔེ་མ་བརྗོད་པའི་སྐྱོན་འདུག་གསུང་ཡ་དེ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་འགྲིག་གི་མ་རེད། དབུ་མ་པ་ཡིན་ན་ཨ་ནི་ད་ལྟ་དེ་རང་གི་མཚན་ཉིད་གྲུབ་པའི་གཏན་ཚིགས་དང་དཔེ་ཁས་ལེན་རུང་གི་མ་རེད། གང་ཡིན་ཟེར་ན་ཕྱོགས་ཆོས་ཁས་བླངས་པ་མེད་པའི་ཕྱིར་གསུང་བའི་བརྗོད་ར། འོ་དེ་ནི་ཨ་ནི། སློབ་དཔོན་ཟླ་བ་གྲགས་པས་ཨ་ནི་དབུ་མ་པ་ཡིན་པ་དབུ་མ་ཐལ་འགྱུར་བ་ཡིན་པ་ཡིན་ན་རང་རྒྱུད་མི་འཐད་ཅིང་། ཨ་ནི་ཐལ་འགྱུར་འཐད་པའི་གི་རྣམ་གཞག་དེ་གསལ་བར་མཛད་ནས། ཨ་ནི་ད་ལྟ་དེ་ཁ་ས་དབུ་མ་ཐལ་འགྱུར་བས་ཨ་ནི་གཞན་སྡེ་སུན་འབྱིན་བཞག་ཟེར། འོ་དེ་འདྲའི་ད་ལྟ་ངའི་ཕ་གི་ལ་ཁ་ས་རྩོམ་ཤོག་ནང་ལོགས་ལ་དབུ་མ་ཐལ་འགྱུར་བའི་གཞན་སྡེ་སུན་འབྱིན་ནི་སློབ་དཔོན་ཟླ་བ་གྲགས་པ་ཡིན་ཞིང་ལབ་བརྗོད་ར་སྐད་ཆ་བཤད་ཡ་ཅིག་འདི་གི་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་བོ་དེ་ཨ་འདྲ་འདྲ་བོ་ཞིག་རེད། ཨ་ནི་དེ་ནས་ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་དབུ་མ་ད་ལྟ་དེ། རང་རྒྱུད་པའི་གཞན་སྡེ་སུན་འབྱིན་རེད་ལབ་དེ་ག་རེ་ལབ་ན། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ལ་དགག་པ་མཛད་དུས་ཙམ་པ་ལ། ཨ་ནི་ད་ལྟ་ཁྱེད་རང་གིས་ཨ་ནི་དེ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། ཨ་ནི་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། སྐྱེ་བ་ཐུག་པ་མེད་པར་འགྱུར་བའི་ཕྱིར་ལབ་རྣམ་གཞག་བྱེད་པ་དེ་རིགས་པ་མ་རེད་ཟེར་སྐྱོན་བརྗོད་དུས། ཨ་ནི་ག་རེ་ལབ་ན། ཁྱེད་རང་གིས་དེ་ལ་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་འདུག་གསུང་ཡས་བརྗོད་ར། ཨ་ནི་འདི་གཅིག་བྱས། ཨ་ནི་དམིགས་བསལ་གྱི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཨ་ནི་དབུ་མ་རང་རྒྱུད་པ་ད་ག་རེ་ལབ་ན། ཨ་ནི་ཡོད་ན་རང་གི་མཚན་ཉིད་གྲུབ་དགོས་རེད་ཟེར། རང་གི་མཚན་ཉིད་མ་གྲུབ་པ་ཡིན་པ་ཡིན་ན་ཨ་ནི་ཐ་སྙད་དུ་ཡང་མེད་པ་ཆགས་འགྲོ་གི་རེད། བྱས་ཙང་ཐ་སྙད་དུ་ཡོད་པ་ལ་ཨ་ནི་རང་ངོས་ནས་གྲུབ་པ་ཅིག་དགོས་རེད། གང་ཡིན་ཟེར་ན་བཏགས་དོན་བཙལ་ནས་རྙེད་ཡ་ཅིག་དགོས་རེད། དེ་མེད་པ་ཡིན་ན་ཨ་ནི་ང་ཚོ་གི་བློས་ཕར་བཞག་པ་ཙམ་ཡིན་པ་ཡིན་ན། ཨ་ནི་ཐོ་ཡོར་ལ་མེ་བཏགས་པ་དེ། འདིའི་སྟེང་ནས་མིའི་བྱ་བ་བྱེད་དགོས་མ་རེད་ཟེར། ད་གཙོ་བོ་ཁ་གསལ་བཏང་བ་ཡིན་ན། ཨ་ནི་ང་ཚོ་གི་མི་ལ་མེ་བཏགས་པ་དང་ཐོ་ཡོར་ལ་མེ་བཏགས་པ་གཉིས་ཀྱི་ཁྱད་པར་དེ་ག་རེ་ལབ་ན། བློས་ཕར་བཞག་པ་ཙམ་མ་ཡིན་པ། ཨ་ནི་ཡུལ་ཁོ་རང་གི་སྡོད་ལུགས་ཀྱི་ངོས་ནས་ཡང་ཚུར་གྲུབ་པ་ཅིག་དགོས་རེད་གསུང་ཡ་ཅིག་ར། འོ་འདི་ཐ་སྙད་བཏགས་པའི་བཏགས་དོན་བཙལ་ནས་རྙེད་དགོས་རེད་གསུང་ཡ་ཅིག་ར། དེ་འདྲའི་བྱས་ནས་ཨ་ནི་འདི་དང་གཅིག་བྱས། ཨ་ནི་ཁ་སང་མཁས་པ་མང་པོ་ཅིག་ལུང་དྲངས་གནང་སོང་། དེ་ད་ལྟ་ཤེས་རབ་སྒྲོན་མེའི་ནང་ལོགས་ལ་ཨ་ནི་སེམས་ཙམ་པ་བཀག་དུས་ཙམ་པ་ལ་ཁྱེད་རང་གིས་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་ལབ་ཡ་དེ། ཨ་ནི་ཀུན་བརྟགས་འདོགས་བྱེད་ཀྱི་བློ་དང་ཨ་ནི་སྒྲ་དང་འདི་ཚོ་ལ་བཞག་གི་ཡོད་ན་ནི། ཨ་ནི་དངོས་པོ་གཞན་དབང་ལ་སྐུར་འདེབས་ཆགས་འགྲོ་གི་རེད། ཨ་ནི་དངོས་པོ་གཞན་དབང་ལ་སྐུར་འདེབས་ཆགས་སོང་ན་ད་ལྟ་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་དེ་ལྟ་ན་ཨ་ནི་ལས་རྒྱུ་འབྲས་དང་ཨ་ནི་དཀོན་མཆོག་གསུམ་ལ་སོགས་པ་ཡང་མེད་པ་ཆགས་ཀྱི་རེད་གསུང་ཡས་ཅིག་ར། འོ་འདི་ཚོ་ཚང་མ་ལ་དབུ་མ་རང་རྒྱུད་པ་གི་ངོས་ནས་བཤད་པ་ཡིན་ན་ག་རེ་ལབ་ན། ཨ་ནི་གལ་སྲིད་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཡ་ཡོང་རྒྱུ་ཅིག་མེད་པ་ཡིན་ན། ཨ་ནི་ཕ་གི་ལ་ག་ས་རང་གི་མཚན་ཉིད་གྲུབ་མེད་ན་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་ཀྱི་མ་རེད། དེ་ཡིན་ན་བློས་ཕར་བཞག་ཙམ་ཡིན་པ་ཡིན་ན་ཨ་ནི་གང་དྲན་དྲན་ཆགས་ཀྱི་རེད་ལབ་ཅིག་ར། འོ་དེ་འདྲའི་བྱས་ནས་ད་ག་ད་དབུ་མ་རང་རྒྱུད་པའི་གཞན་སྡེ་སུན་འབྱིན་ལ་འཕྲོས་ས་གི་གཞུང་དེ་ད་ལྟ་ག་ས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ལ་ཁྱེད་རང་གིས་ཨ་ནི་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་འདུག་གསུངས་ས་ཅིག་ར། དེ་ཁུངས་དེ་ག་རེ་ལབ་ན། ད་ལྟ་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་ལ་ཨ་ནི་ཨེ་འདྲ་གསུངས་ཡོད་རེད། ག་ས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་ཤེས་འགྲེལ་བ་མཛད་ནས་ཨ་ནི་ག་ས་རྩ་ཤེས་དགོངས་པ་ཨ་ནི་ཐལ་འགྱུར་དུ་བཀྲལ་ཞིང་ཟེར་ར། དེའི་རྗེས་སུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་རྩ་ཤེས་དགོངས་པ་ག་ས་རྩ་ཤེས་འགྲེལ་བ་མཛད་ནས་ཨ་ནི་རང་རྒྱུད་འཐད་ཅིང་ཐལ་འགྱུར་མི་འཐད་པའི་འགྲེལ་བ་མཛད་ནས་ཨ་ནི་ག་ས་དབུ་མ་རང་རྒྱུད་པའི་སྲོལ་ཕྱེ་བ་ཡིན་ནོ་ཟེར། འོ་དེ་འདྲ་ཅིག་གསུངས་ཡོད་རེད་ར། འདི་ཡིན་དུས་ཙམ་པ་ལ་ད་ད་ལྟ་དབུ་མ་རང་རྒྱུད་པ་དང་ཨ་ནི་ག་ས་དབུ་མ་ཐལ་འགྱུར་བའི་གཞན་སྡེ་སྲོལ་འབྱེད་སུ་ཡིན་པ་དེ་སློབ་དཔོན་ག་ས་དབུ་མ་རང་རྒྱུད་པའི་གཞན་སྡེ་སྲོལ་འབྱེད་དེ་སློབ་དཔོན་ལེགས་ལྡན་འབྱེད་དང་ཨ་ནི་དབུ་མ་ཐལ་འགྱུར་བའི་གཞན་སྡེ་སྲོལ་འབྱེད་དེ་སློབ་དཔོན་ཟླ་བ་གྲགས་པ་བྱས། ད་ཁོ་གཉིས་ཀྱི་གཞན་སྡེ་སྲོལ་འབྱེད་ལབ་ཡ་གི་འཕྲོས་ས་གི་གཞུང་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་གཙོ་བོ་དེ་ད་ལྟ་བདག་སྐྱེ་འགོག་པའི་རིགས་པ་དེ་གི་རྩོད་ལན་བྱེད་པ་ར། ཐལ་བཟློག་ལབ་ཀྱི་འདུག་ཐལ་བཟློག་གི་རྩོད་ལན་འདི་ལས་འཕྲོས་ནས་ཨ་ནི་སློབ་དཔོན་ཟླ་བ་གྲགས་པས་ག་རེ། དེ་ག་ས། སློབ་དཔོན་ཟླ་བ་གྲགས་པས་དེ་གསུངས་རེད་བ། ཨ་ནི་རང་རྒྱུད་འཐད་ཀྱི་མ་རེད། དབུ་མ་པ་ཡིན་ན་ཕྱོགས་ཆོས་ཁས་བླངས་རུང་གི་མ་རེད། ཨ་ནི་ག་ས་རང་གི་མཚན་ཉིད་གྲུབ་པ་ལ་དེ་ཁས་བླངས་རུང་གི་མ་རེད་གསུངས་ཡ། ད་གང་ལྟར་རང་རྒྱུད་མི་འཐད་པ་དང་ཨ་ནི་ཐལ་འགྱུར་འཐད་པའི་གི་དེ་ག་ས་རྣམ་གཞག་དེ་གསལ་བར་མཛད་ཡོད་ཙང་ཨ་ནི་ཁོང་དབུ་མ་ཐལ་འགྱུར་བའི་གཞན་སྡེ་སྲོལ་འབྱེད་ལ་བཞག་ཨ་ནི་དབུ་མ་རང་རྒྱུད་པ་ད་རང་ཡང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་རང་སངས་རྒྱས་བསྐྱངས་ལ་སྐྱོན་མཛད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་ཚུལ་གསུམ་རང་ངོས་ནས་གྲུབ་པ་མེད་པ་ཡིན་ན་ཨ་ནི་དེ། ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་མེད་པ་ཡིན་ན་ཟེར་ར། ཨ་ནི་ད་ལྟ་དེ་ག་ས། བདག་སྐྱེ་འགོག་ནུས་མ་རེད། ད་གང་ལྟར་བསྒྲུབ་བྱ་རྟོགས་པ་ལ་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་དགོས་ཀྱི་རེད་གསུང་ཡ་དེ་དང་ཨ་ནི། སྒྲ་དང་རྟོག་པ་དང་ཨ་ནི་དེ་ཚོ་གཞན་དབང་སྦྱོར་ད་ཀུན་བརྟགས་སྦྱོར་བྱེད་ཀྱི་སྒྲ་དང་རྟོག་པ་ལ་སོགས་པ་མེད་པ་ཡིན་ན་ཟེར། རང་གི་མཚན་ཉིད་གྲུབ་མེད་པ་ཡིན་ན་དེ་ཚོ་ཨ་ནི་བཏགས་དོན་བཙལ་བའི་ཚེ་ན་རྙེད་མེད་པ་ཆགས་འགྲོ་གི་རེད། དེ་ཡིན་པ་ཡིན་ན་ཨ་ནི་ག་ས། ད་ལྟ་དེ་ག་ས། བཏགས་དོན་བཙལ་བའི་ཚེ་ན་རྙེད་མེད་པ་ཆགས་སོང་ན་ཨ་ནི་ཁོ་ཡིས་ད་ཕ་གི་ལ་གཞན་སྐྱེ་ག་ས་བདག་སྐྱེ་དེ་བཀག་ནུས་མ་རེད་གསུང་ཡ་ཆོག་ར། འོ་འདི་གི་རིམ་པ་འདི་ལས་འཕྲོས་ནས་ཨ་ནི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་དབུ་མ་པའི་གཞན་སྡེ་སྲོལ་འབྱེད་ཚུལ་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ འདི་ད་ལྟ་ངས་གཙོ་བོ་ཞུ་ཡ་དེ་ད་ལྟ་ག་ས་དབུ་མ་ཐལ་རང་གི་ཁྱད་པར་དེ་འཕྲོས་ས་གི་གཞུང་དེ་ཨ་ནི་ད་ག་རང་ཡིན། ཨ་ནི་དེ་ཡང་གང་དེ་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ག་རེ་གསུངས་རེད་ལབ་ན། བུདྡྷ་པཱ་ལི་དེ་ནང་ལོགས་ལ་འདི་གསུངས་ཡོད་རེད། ཨ་ནི་ག་ས། དངོས་པོ་རྣམས་བདག་གི་བདག་ཉིད་ལས་སྐྱེ་ཡང་ཁྱེད་རང་གིས་དེ་ག་ས་དབུ་མ་གྲངས་ཅན་པ་ཁྱེད་རང་གིས་ཨ་ནི་དངོས་པོ་བདག་གི་བདག་ཉིད་ལས་སྐྱེ་བ་ཡོད་མ་རེད་ཟེར་གང་ཡིན། ད་ལྟ་འོ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་ཚུལ་དེ་ག་རེ་རེད་ལབ་ན། འགྲེལ་ངག་མདོར་བསྟན་གྱི་གཞུང་དངོས་པོ་རྣམས་བདག་གི་བདག་ཉིད་ལས་སྐྱེ་བ་མི་བདེན། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། སྐྱེ་བ་ཐུབ་པ་མེད་པར་འགྱུར་བའི་ཕྱིར་ལ་འགྲེལ་ངག་དངོས་བསྟན་གྱི་གཞུང་དེ་ལ་སྐྱོན་བརྗོད་གནང་ཡོད་རེད་ཟེར། དེ་འགྲེལ་ངག་དངོས་བསྟན་གྱི་དགོངས་པ་མ་ལོན་པའི་རྒྱུ་མཚན། རྒྱུ་མཚན་ག་རེ་ལབ་ན་ཨ་ནི་འགྲེལ་ངག་མདོར་བསྟན་དེ་ནང་ལོགས་ལ་ཡང་སྒྲ་དེ་ཡོད་མ་རེད་ཟེར། སླར་ཡང་སྐྱེ་བ་ལ་དེ། ཨ་ནི་དེ་འགྲེལ་ངག་རྒྱས་བཤད་ནང་ལོགས་ལ་འོ་དེ་ལ་ག་རེ་ཟེར། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ་གསུངས་ཡ་ཞོར་ར། གལ་ཏེ་སྐྱེས་ན་སླར་ཡང་ག་ས་གལ་ཏེ་སྐྱེས་ན་ཨ་ནི་ནམ་ཡང་མི་སྐྱེ་བར་མི་འགྱུར་རོ་གསུངས་ཡ་ཞོར་ར། འོ་དེ་གི་དགོངས་ཚུལ་མ་ལོན་པ་བྱས་བྱས་ཨ་ནི། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་ད་ལྟ་ག་ས་ཁྱེད་རང་གི་འགྲེལ་ངག་མདོར་བསྟན་འདི་ལ་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་ཡོང་གི་འདུག་གསུང་ཡ་དང་། ཨ་ནི་གཞན་གྱིས་སྨྲས་པའི་ཉེས་པ་མ་བསལ་བའི་ཕྱིར་གསུང་ཡ་དང་། ད་གཙོ་བོ་འཕྲོས་ས་འདི་ག་རེ་ལབ་ན་གཏན་ཚིགས་དང་དཔེ་མ་བརྗོད་པའི་སྐྱོན་ཡོད་ཚུལ་ཞུ་ར། འོ་འདི་ནི་འཕྲོས་འགྱུར་རེད་ཤག་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་དྲི་བ་དྲིས་ལན་གྱི་དུས་ཚོད་དེ་རེད། དེ་འདི་ད་ངས་དེ་ནི་ང་རང་ལ་མིང་ཐོ་འབྱོར་བ་གཞི་བཟུང་བྱས་ནས་མར་ཕུལ་གྱི་ཡིན། ཨ་ནི་དང་པོ་དྲི་བ་གཅིག་ཅིག་བཀོད་རོགས་བྱེད། ཨ་ནི་དེ་རྗེས་ལ་གལ་སྲིད་དེ་ཆ་ཚང་གྲུབ་ནས་ད་དུང་དུས་ཚོད་ཡོད་ན་ཨ་ནི་ཕྱག་རྐྱོང་ནས་གོ་སྐབས་ཡང་བསྐྱར་ཕུལ་ཡ་ཡིན། འོ་དེ་ཞུ་བ་ཡིན། ད་དྲི་བ་དྲི་དུས་སྐབས་སུ་ཡང་རྒྱ་ལྗོངས་སྐད་ཆ་བཤད་མ་དགོས་ཀྱི་གང་ལྟར་ཁ་ཐུག་དྲི་བ་གང་ཡིན་པ་དེ་རྡོག་རྡོག་བྱས་ནས་དྲི་རོགས་གྱིས། དེ་ནས་ད་དྲི་བ་དང་པོ་གཏོང་མཁན་དེ་བློ་བཟང་ཆོས་གྲུབ། ཧ་ལོ། ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དྲི་བ་ཁ་ཐུག་ཅིག་ཞུ་ཆོག་ཅིག་འདི་ག་རེ་ཡིན་ཟེར་ན་ཤོག་གྲངས་དང་པོ་ནས་དྲི་བ་ཡིན། ད་ལྟ་དེ་ཨ་ནི་ལགས་རྩོམ་ཤོག་ནང་ལོགས་ལ་ནམ་རྒྱུན་ཡོངས་གྲགས་ཞུ་སྲོལ་བྱས་ནས་བདག་རྐྱེན་ལྡན་གྱི་ཕྱོགས་སྔ་དེ་ལ་ཨ་ནི་གྲངས་ཅན་པ་མ་གཏོགས་གཞན་པ་བཞག་མི་འདུག་དེ་མ་བཞག་པ་ཡིན་སོང་ཙང་ཨ་ནི་བདག་རྐྱེན་ལྡན་པའི་ཕྱོགས་སྔ་དེ་ལ་རང་འགྲེལ་ཡོད་རེད་ཡོད་མ་རེད། མེད་པ་ཡིན་ན་ཨ་ནི་དཔེར་ན་ལུང་གི་རྗེས་འབྲང་སེམས་ཙམ་པ་དེ་ཚོ་གིས་བདག་རྐྱེན་ཁས་ལེན་ངེས་ཁས་ལེན་གྱི་མ་རེད། མ་ལེན་པ་ཡིན་སོང་ན་ཨ་ནི་མཁས་གྲུབ་རིན་པོ་ཆེ་གི་སྡེ་བདུན་གྱི་མུན་སེལ་ནང་ལོགས་ལ་ཡང་ཨ་ནི་རྒྱུ་འབྲས་ལ་དུས་མཉམ་སྲིད་པ་དང་རྒྱུ་འབྲས་ལ་རྫས་གཞན་མ་ཡིན་པའི་ཁྱབ་པ་ཆོས་དངོས་པོའི་སློབ་དཔོན་དབྱིག་གཉེན་ལ་སོགས་པ་འགའ་ཞིག་གིས་འདོད་པ་ཡིན་གྱི་གསུང་བ་དང་། ད་ག་ནང་བཞིན་ཅིག་རྗེ་རིན་པོ་ཆེ་གི་ཀུན་གཞི་རྒྱ་ཆེར་འགྲེལ་ནང་ལ་ཨ་ནི་རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་ནི་ལྷ་དགའ་བར་བྱ་བའོ་ཟེར། ད་དེ་ཤུགས་ག་གོ་ཟེར་ན་ཕལ་ཆེར་རྒྱུ་འབྲས་ཨ་ནི་རྫས་གཅིག་ཁས་ལེན་མེད་འགྲོ་བསམ་པ་ཅིག་ཨ་ནི་རང་སྡེ་ལུང་གི་རྗེས་འབྲང་སེམས་ཙམ་པ་དེ་ཚོ་དེ་ཚོ་སླེབས་ཀྱི་འདུག་ཨ་ནི་གལ་སྲིད་དེ་ཁས་ལེན་པ་ཡིན་སོང་ན་ཨ་ནི་ད་ལྟ་ག་ཟེར་སྐྱེ་བ་དོན་མེད་པ་དང་ཐུག་པ་མེད་པའི་ཐལ་བ་དེ་ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་ལ་འཇུག་གི་འཇུག་གི་མ་རེད་དེ་ཞུ་ཡིན། ལགས་སོ། རྒན་ལགས་དྲི་བ་གནང་བ་ཐུགས་རྗེ་གནང་། ཨ་ནི་སྤྱིར་བཏང་གཉིས་དེ་སྒང་ལ་ག་ས་བདག་རྐྱེན་འདོད་པའི་ཕྱོགས་སྔའི་གཙོ་བོ་ནི་གྲངས་ཅན་པ་ཡིན་ལ་ལབ་ནས་བྲིས་ཡོད་རེད། ཡིན་ནའི་གཙོ་བོ་ཞེས་པའི་དོན་དག་དེ་ཕལ་པ་དེ་ལ་ནང་པ་ཡོད་པའི་རྒྱུ་མཚན་དེ་གས་མ་ཡིན་ཡོད། ཡང་གཉིས་ཀ་ལ་སྐྱེ་བ་དོན་གཉེར་ཆོག་ར། དེ་བྱས་ནས་གྲངས་ཅན་པ་རེད་གཅིག་པོ་ད་ལབ་མེད། ཨ་ནི་ད་ལྟ་རྒན་གྱིས་ག་རེ་གསུངས་རེད་ལབ་ན་ག་ས། རང་འགྲེལ་ཡོད་དང་མེད་ལུང་གི་རྗེས་འབྲང་སེམས་ཙམ་པ་དེ་བདག་རྐྱེན་ཁས་ལེན་མེད་མ་ལེན་ཟེར་རྡོག་རྡོག་དེ་ཡིན། ད་ལྟ་དབུ་མའི་གཞུང་ནས་བཤད་པའི་བདག་རྐྱེན་ཁས་ལེན་མཁན་དེ་འདྲས་ཨ་ནི་རང་འགྲེལ་མེད་ཞུ་ཡིན། ད་ལྟ་དེ་ཨ་ནི་མཁས་གྲུབ་རིན་པོ་ཆེ་གིས་གསུང་ཡ་དེ་ག་རེ་རེད། རྒྱུ་འབྲས་ལ་དུས་མཉམ་སྲིད་པ་དང་རྒྱུ་འབྲས་ལ་རྫས་གཞན་མ་ཡིན་པའི་ཁྱབ་པ་ཆོས་དངོས་པོའི་སློབ་དཔོན་དབྱིག་གཉེན་ལ་སོགས་པ་འགའ་ཞིག་འདོད་པ་ཡིན་གྱི། སློབ་དཔོན་དབྱིག་གཉེན་དེ་ལུང་གི་རྗེས་འབྲང་སེམས་ཙམ་པ་ཆགས་ཀྱི་འདུག་ད་ག་ནང་བཞིན་རྗེ་རིན་པོ་ཆེ་ཀུན་གཞི་རྒྱ་ཆེར་འགྲེལ་ནང་ལ་རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་དང་ལྷ་དགའ་བར་བྱ་བའོ་ཟེར། རྫས་གཅིག་ལ་ལྡོག་པ་ཐ་དད་སྲིད་ཀྱི་མ་རེད་ལབ་དགོས་ར། རྒན་ལགས་ག་འདྲས་རེད། ལགས་སོ། ད་ལྟ་དྲི་བ་གཉིས་པ་དེ་ལ་དཀོན་མཆོག་བརྩོན་འགྲུས་དེ་ལ་མི་གཉིས་བྲིས། ཤོག་ལ་གཅིག་ཤོག་གཅིག་ནང་དུ་ལ་དཀོན་མཆོག་བརྩོན་འགྲུས་དང་བློ་བཟང་ཕུན་ཚོགས་ཟེར་གཅིག་བྲིས་ཤག་དང་པོ་དཀོན་མཆོག་བརྩོན་འགྲུས་གནང་རོགས་གྱིས། དྲི་བ་གཅིག་རང་རང་ཡིན། ཨོ་ལགས་སོ། ད་ལྟ་དྲི་བ་ཞུ་ཡ་དེ་དེ་ཡིན་ད། ད་ལྟ་གྲུབ་པའི་མཐའ་དང་ནི་འགལ་འགྲོ་གི་འདུག་ལབ་དུས་ནི་དེ་དང་ནི་འགལ་བའི་སྐྱོན་ཡོད་མ་རེད་ཟེར། དཔལ་ལྡན་ཟླ་བ་གྲགས་པའི་ནི་སྐྱོན་མང་ཅིག་ཅིག་ཡོད་ར། དེ་སྐྱོན་མང་ཅིག་ཡོང་དུས་ནི་ཐལ་རང་གི་འདུག་སྟངས་ད་ཚིག་གསལ་སྐབས་སུ་ནི་ཕ་རོལ་ནི་འབྲས་ཀྱི་གོ་ཆག་ལ་མ་ཡིན་ཏེ་རང་ལ་དམ་བཅའ་མེད་ཞེས་ད་གསུངས་ཡོད་ར། ཨོ་དེ་ལེགས་ལྡན་འབྱེད་ལ་ལན་ནི་སྐྱོན་གི་ཡོད་པ་ཡིན་ཙང་། དེའི་ཐལ་འགྱུར་དེ་རང་ལུགས་ཀྱི་འདོད་པའི་ཐལ་འགྱུར་བྱས། དེའི་བཟློག་དོན་ཕ་རོལ་ཁས་ལེན་མི་ལེན་ཨ་ནི་ལེགས་ལྡན་འབྱེད་ད་དོགས་པ་ཙམ་ཡང་མེད་ཡ་བྱས། སྒང་ནས་ལེགས་ལྡན་འབྱེད་ཀྱི་ཨ་ནི་བཟློག་དོན་ཁས་ལེན་དགོས་ཀྱི་འདུག་ལབ་དེ། ལེགས་ལྡན་འབྱེད་ཁོ་རང་གི་ཨ་ནི་སངས་རྒྱས་བསྐྱངས་ཀྱི་དགོངས་ཚུལ་ལེན་པའི་ཐལ་འགྱུར་དེ་ཡིན་པ། དེ་ཡིན་པ་ཚོ་དེ་ལ་དཔལ་ལྡན་ཟླ་བ་གྲགས་པས་ལན་མ་རྒྱག་ཅིག་ད་ངས་རྡོག་རྡོག་དེ། སློབ་དཔོན་ལེགས་ལྡན་འབྱེད་ལ་དོགས་པ་ཡོད་སའི་ཐལ་འགྱུར་དེ་ལ་དཔལ་ལྡན་ཟླ་བ་གྲགས་པས་ལན་གང་ཡང་མ་བསྐྱོན་པ་ཅིག་དཔལ་ལྡན་ཟླ་བ་གྲགས་པས་ལན་རྒྱག་ས་དེ་ལ་སློབ་དཔོན་སངས་རྒྱས་བསྐྱངས་ལ་མ་རེད། སློབ་དཔོན་ལེགས་ལྡན་འབྱེད་ལ་དོགས་པ་ཙམ་ཡང་མེད་ཡ་ཡིན་ཙང་། དེའི་ལན་དེ་ཏག་ཏག་ཟིག་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ལ་འགྲོ་གི་མི་འདུག་ཟེར། དེ་ག་རེ་ཡིན་ན་ཟེར། དེ་གཅིག་གསུང་རོགས་གནང་། ཨ་ལེ། དྲི་བ་ར་འཕྲོད་སོང་། དྲི་བ་ར་འཕྲོད་རོགས་བྱེད་སོང་། ལགས། དྲི་བ་ར་འཕྲོད་རོགས་བྱེད་སོང་ལགས་ཀྱི་ལ། དྲི་བ་དང་པོ་འཕྲོད་འགྲོ་གི་ཕན་གི་མ་རེད། དང་པོ་དྲི་བ་ར་དེ་གསུངས་པ་གི་ད་ལྟ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དཔལ་ལྡན་སངས་རྒྱས་བསྐྱངས་ལ་ཁ་ས་སློབ་དཔོན་སངས་རྒྱས་བསྐྱངས་ལ་ཕར་དགག་པ་མཛད་དེ། ཨ་ནི་ཁ་ས་དགོངས་ཚུལ་ལེན་པའི་ཐལ་འགྱུར་དེ་གཞི་བཞག་ནས་དགག་པ་མཛད་ཀྱི་འདུག་ཟེར་ར། འོ་དེ་གཅིག་བྱས། ར་འཕྲོད་ད། འོ་ཨ་ནི་ལན་གྱི་སྐབས་སུ། དེ་འདི་ལ་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་འདི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དགག་ལན་འདི་ལ་ཕར་སྐྱོན་བཅད་མ་མཛད་པ་བྱས་ནི། ར། སྐྱོན་བཅད་མ་མཛད་པ་བྱས་ནི་ཨ་ནི་ག་རེ་ལབ་ན། རང་ལུགས་ཀྱི་འདོད་པའི་ཐལ་འགྱུར་ཅིག་ཡོད། རང་ལུགས་ཀྱི་འདོད་པའི་ཐལ་འགྱུར་འདི་ལ། འོ་དེའི་བཟློག་དོན་ཕ་རོལ་ཁས་ལེན་གི་མ་རེད། དེའི་བཟློག་དོན་ཕ་རོལ་པོ་ཁས་ལེན་གི་མ་རེད། ཨ་ནི་རང་ལ་དམ་བཅའ་བ་མེད་པའི་ཕྱིར་ལབ་ནས་གསུངས་བཞག་གསུངས་ར། འོ་དེ་རེད། དེ་གཉིས་ཀ་འབྲེལ་ཡ་མི་འདུག་ཨ་ལགས། ཡིན་ན་ཡང་གཙོ་བོ་བཀག་ས་དེ་གི་ལ་ཕྱི་རོལ་གྲངས་ཅན་པ་བཀག་གོ་ར། གྲངས་ཅན་པ་བཀག་གོ་ར། སློབ་དཔོན་སངས་རྒྱས་བསྐྱངས་ཀྱི་འགྲེལ་ངག་དངོས་བསྟན་གྱི་ཐལ་འགྱུར་དེ་གི་གཙོ་བོ་བཀག་ས་དེ་གྲངས་ཅན་པ་བཀག་གོ་རེད། ཨ་ནི་གྲངས་ཅན་པ་བཀག་ཡ་གི་གཞུང་དེ་གཞུང་དེ་ལ་ཨ་ནི་ག་ས། བདག་སྐྱེ་འཕེན་གྱི་མ་བདག་སྐྱེ་རྣམ་པ་བཅད་ཙམ་གྱིས་མ་གཏོགས་གཞན་སྐྱེ་འཕེན་གྱི་མ་རེད། བྱས་ཙང་སློབ་དཔོན་གྱི་གྲུབ་མཐའ་དང་འགལ་གྱི་མ་རེད་ལབ། གཙོ་བོ་ཁོ་རང་གི་ཐལ་འགྱུར་འདི་གཞི་བཞག་བྱས་ནས་ཡིན་ས་རེད། ངའི་བསམ་ཚུལ་ཡིན་ད། གསལ་བོ་ཧ་གོ་མེད། དཔལ་ལྡན་ཟླ་བ་གྲགས་པའི་ལན་དེ་སངས་རྒྱས་བསྐྱངས་ལ་ལེགས་ལྡན་འབྱེད་ལ་འགྲོ་གི་མི་འདུག་ཨ། དེ་ལ་གོ་ད་ངས་རྡོག་རྡོག་དེ། ལེགས་ལྡན་འབྱེད་ལ་མ་འགྲོ་བ་མ་རེད་ཟེར་གི་ལ། ཁ་ཅིག་ལབ་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དངོས་གནས་དེ་མཁྱེན་ཡོད་མ་ར། གལ་སྲིད་མཁྱེན་པ་ཡིན་ན་འདི་འདྲ་ཡོང་གི་མ་ར། བྱས་ཙང་འདི་འདི་འདྲ་རེད་ལབ་ནི་འགྲེལ་བཤད་དེ་དངོས་ཁྱེད་རང་གི་དགོངས་ཚུལ་ལེན་པའི་ཐལ་འགྱུར་འདི་མ་རེད་ད་ཟེར། དངོས་ཡོད་གནས་ཚུལ་ད་ལྟ་ག་རེ་རེད་ལབ་པ་ཡིན་ན། ཨ་ནི་གྲངས་ཅན་པ་བཀག་ཡག་གི་ཐལ་འགྱུར་དེ་ལ་ཁ་ས་ད་ལྟ་བདག་སྐྱེ་རྣམ་པ་བཅད་ཙམ་མ་གཏོགས་དེ་སྐྱེ་བ་ཤུགས་ལ་འཕེན་པ་ཅིག་ཡོད་མ་རེད་ཟེར། འོ་དེ་འདྲ་གསུངས་ཟེར། ལགས་སོ། བློ་བཟང་ཕུན་ཚོགས། ལགས་སོ། དྲི་བ་ཆེ་བྱུང་། ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་དེ་ཨ་ནི་སློབ་དཔོན་ཟླ་བ་གྲགས་པ་དང་ཡང་ན་སློབ་དཔོན་སངས་རྒྱས་བསྐྱངས་གཉིས་ཀ་ཡིན། ད་ལྟ་མགོན་པོ་ཀླུ་སྒྲུབ་དེ་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཨ་ནི་མ་ཡིན་པའི་རྒྱུ་མཚན་གང་ཡིན་ན། དབུ་མ་ཐལ་འགྱུར་བའི་ཡུལ་གྱི་ལྟ་བ་མཐར་ཐུག་པ། ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྡུལ་ཙམ་ཡང་རྙེད་རྒྱུ་མེད་པ། ཆོས་ག་འདྲས་བྱས་ན་མིང་གིས་ཕར་བཏགས་ཙམ་གྱིས་གྲུབ་པའི་གི་ཨ་ནི་ལྟ་གྲུབ་ཆེན་པོ་དེ་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་གི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་གསུངས་བཞག་འདུག་ཟེར། ད་ལྟ་སྐྱེས་བུ་ཟབ་མོའི་ཆོས་མ་ཡིན། མེ་མེད་རླུང་མེད་ནམ་མཁའ་མེད། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་པའི་སྐྱེས་བུ་གང་། སྐྱེས་བུ་མཁའ་འགྲོ་འདུས་པའི་ཕྱིར་ཟེར། དེ་གི་ཨ་ནི་གང་ཟག་ཁོ་རང་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་ཡུལ་གྱི་ངོས་ནས་ཅུང་ཟད་ཀྱང་རྙེད་རྒྱུ་མེད་པ་དང་། ཨ་ནི་དེའི་འོག་ལ་མར་ཨ་ནི་ཕུང་པོ་ལ་སོགས་པའི་ཆོས་གདགས་གཞིའི་ངོས་ནས་བཙལ་ནས་རྙེད་རྒྱུ་མེད་པ་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོང་འདུག་པས། རྣམ་ཤེས་མ་ཡིན་ཀུན་མེད་ན་ཟེར། རང་རྒྱུད་པ་མན་ཆད་འདྲ་བོ་བྱས་པ་ཡིན་ན་གང་ཟག་ག་འདྲས་བྱས་ནས་གདགས་གཞི་ཁོ་རང་གི་ངོས་ནས་བཙལ་ནས་རྙེད་རྒྱུ་ཡོད་པ་ཞིག་ཁས་ལེན་དགོས། དེ་སློབ་དཔོན་ཀླུ་སྒྲུབ་ཀྱིས་གསལ་པོ་ཞེ་པོ་གསུངས་ཡོད་ཙང་ནི། ཨ་ནི་སློབ་དཔོན་ཀླུ་སྒྲུབ་དེ་ཤིང་རྟའི་སྲོལ་འབྱེད་མི་ཆགས་པའི་རྒྱུ་མཚན་ག་རེ་ཡིན་ན། དབུ་མ་ཐལ་འགྱུར་བའི། ལགས་སོ་རྒན་ལགས། ད་ལྟ་དེ་སློབ་དཔོན་ཀླུ་སྒྲུབ་ཨ་ནི་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་མ་བཞག་པའི་རྒྱུ་མཚན་ག་རེ་ཡིན་ན་གསུངས་དུས་ཙམ་པ་ང་འདི་རེད་ལབ་ནས་རྒྱུ་མཚན་ཏག་ཏག་ཏག་ཞུ་ཡ་མེད། ཡིན་ན་ཡང་ང་རང་རྨོངས་འཆར་ཞུ་བ་ཡིན་ན། ད་ལྟ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་མདོ་ཡི་དགོངས་པ་འགྲེལ་དུས་ཙམ་པ་ལ་སྤྱིར་བཏང་ད་ག་རང་དབུ་མ་ཐ་སྙད་དུ་ཨ་ནི་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པ་དང་ཨ་ནི་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་གསུང་བའི་རྣམ་གཞག་དེ་མཛད་ཡོད་ར། ཡིན་པ་ཡིན་ན་ལས་ད་ལྟ་དབུ་མ་རྩ་བ་ཤེས་རབ་ཀྱི་དགོངས་པ་འགྲེལ་མཁན་དེ་ལ་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་སངས་རྒྱས་བསྐྱངས་གཉིས་ཆ་ཡོང་གི་འདུག་ཁོང་གཉིས་ཆ་གིས་རེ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 ་ཕར་བཀྲལ་དུས་ཙམ་པ་ལ་ཁྱད་པར་མ་འདྲ་བ་དེ་ཕྱེ་ཡས་དེ་ཨ་ནི་དབུ་མ་ཐལ་འགྱུར་བ་ལ་དེ་ཡིན་ན་དེ་འདྲས་ཅིག་དགོས་རེད། ཨ་ནི་དཔེར་ན་རང་རྒྱུད་མི་འཐད་ཅིང་ཐལ་འགྱུར་ག་ས་ཐལ་འགྱུར་ལ་བརྟེན་ནས་ཨ་ནི་གཞན་གྲངས་ཀྱི་ཐལ་འགྱུར་ཙམ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་བྱེད་པ་སྐྱེད་ནུས་མཁན་དེ་འདྲས་ཅིག་དགོས་རེད་གསུང་མཁན་གྱི་རྣམ་གཞག་གསལ་པོ་བྱས་ནས་གསུང་མཁན་དེ་ཕལ་ཆེར་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་མེད་མེད་འགྲོ་བསམ་ཚུལ་ཡིན་ད། ལགས། ད་རིང་ཨ་ནི་འཇམ་དཔལ་སྨོན་ལམ། འཇམ་དཔལ་སྨོན་ལམ་དུ། ལགས། ད་ད་ལྟ་དེ་ཤིང་རྟ་སྲོལ་འབྱེད་སྐོར་ངའི་དྲི་བ་དེ་ཡིན། ཤིང་རྟ་སྲོལ་འབྱེད་ཀྱི་ཨ་ནི་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་དང་དཔལ་ལྡན་ཟླ་བ་གྲགས་པ་གཉིས། ད་ཨ་ནི་ལགས་ཀྱི་དགོངས་གཞི་དེ་རེད་ཤག་དེ་འདྲ་ཡིན་ཙང་ནི་ད་ཨ་ནི་སངས་རྒྱས་བསྐྱངས་དེ་ཨ་ནི་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་མ་ཆགས་པ་ཡིན་ན། ཨ་ནི་དབུ་མ་རྩ་བ་ཤེས་རབ་སྐབས་སུ་གཙོ་བོ་ཨ་ནི་རང་བཞིན་དང་རང་གི་མཚན་ཉིད་གྲུབ་པ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཨ་ནི་ཕར་བཀག་པ་རེད་བ། དེ་བཀག་པའི་གི་ཚུལ་དེ་ཨ་ནི་སངས་རྒྱས་བསྐྱངས་ཀྱིས་ཨ་ནི་ཐལ་འགྱུར་བའི་ཚུལ་དེ་ཕར་བཀྲལ་བ་རེད་བ། བཀྲལ་བ་ཡིན་ཙང་ད་ཐོག་མ་དེ་ཨ་ནི་རང་གི་མཚན་ཉིད་རང་རྒྱུད་དང་རང་གི་མཚན་ཉིད་གྲུབ་པ་དེ་ཨ་ནི་དེ་འདྲའི་བཀག་པའི་གི་ཚུལ་དེ་ཐལ་འགྱུར་བའི་ཚུལ་དུ་ཕར་ཐོག་མ་བཀྲལ་མཁན་དེ་ཨ་ནི་སངས་རྒྱས་བསྐྱངས་ཡིན་པ་ཡིན་ཙང་ད་སངས་རྒྱས་བསྐྱངས་དེ་ཨ་མ་ཐལ་འགྱུར་བའི་གི་ཨ་ནི་ཤིང་རྟ་སྲོལ་འབྱེད་མི་ཆགས་པའི་ག་རེ་རེད། ཨ་ནི་དཔེ་འདི། སྐྱེ་དང་གནས་དང་འཇིག་པ་དག་འདུ་བྱེད་རབ་ཏུ་མ་གྲུབ་པས། འདུས་མ་བྱས་ནི་ཇི་ལྟར་གྲུབ་གསུངས་ཡོད་རེད་བ། དང་པོ་སྐྱེ་བ་རང་གི་མཚན་ཉིད་གྲུབ་པ་བཀག་དེའི་རྗེས་སུ་ཨ་ནི་འཇིག་པ་དང་ཨ་ནི་གནས་པ་ལ་སོགས་པ་དེ་བཀག་སྐྱེ་བ་རང་གི་མཚན་ཉིད་མ་གྲུབ་པ། སྐྱེ་འཇིག་གནས་གསུམ་རང་གི་མཚན་ཉིད་མ་གྲུབ་པ་ཡིན་ཙང་འདུ་བྱེད་རང་གི་མཚན་ཉིད་གྲུབ་ཀྱི་མ་རེད། འདུས་བྱས་རང་གི་མཚན་ཉིད་མ་གྲུབ་ན་འདུས་མ་བྱས་རང་གི་མཚན་ཉིད་གྲུབ་ཀྱི་མ་རེད་ཟེར་ནས་འདི་བཀག་འོང་པ་ཙམ་པོ་དེ་འདྲའི་གི་ཚུལ་དེ་ཨ་ནི་སངས་རྒྱས་བསྐྱངས་ཀྱིས་ཨ་ནི་དབུ་མ་ཐལ་འགྱུར་བའི་ཚུལ་དེ་པས་ཐོག་མར་སྤྲད་པ་ཡིན་ཙང་ད་ཨ་ནི་སངས་རྒྱས་བསྐྱངས་དེ་དབུ་མ་ཐལ་འགྱུར་བའི་བཞག་མ་ཐུབ་པའི་ཨ་ནི་དབུ་མ་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་བཞག་མ་ཐུབ་པའི་གནད་འགག་དེ་ག་ཐུག་པ་རེད། ལགས་སོ། བྱས་ཙང་འདི་ངས་ད་ལྟ་ཞུ་ཡ་དེ་ཡིག་ཆ་ཁ་ཤས་ནང་ལོགས་ལ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་འདུག་ཟིན་ཁྱེད་རང་གི་གསུང་སྟངས་ནང་བཞིན་བྱས་ནས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དེ་ཤིང་རྟའི་སྲོལ་འབྱེད་རེད་ལབ་ནས་གསུང་གི་ཡོད་ས་རེད། ཡིན་པ་ཡིན་ན་ལས་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་རིགས་པ་དེ་ལ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བརྗོད་དུས་ཙམ་པ་ལ་དེ་གི་སྐྱོན་སྤོང་མ་མཛད་པ་བྱས་རྗེས་ཕྱིས་སུ་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་དབུ་མ་པ་ཡིན་ན་ཕྱོགས་ཆོས་ཁས་བླངས་རུང་གི་མ་རེད། རང་རྒྱུད་ཀྱི་གཏན་ཚིགས་ཡང་ཁས་བླངས་རུང་གི་མ་རེད་ཟེར་དེ་འདྲས་ཀྱི་ད་རང་རྒྱུད་མི་འཐད་ཅིང་ཐལ་འགྱུར་འཐད་པའི་རྣམ་གཞག་གསལ་པོ་བྱས་ནས་གསུངས་ཡོད་ཙང་དཔེར་ན་དྲང་ངེས་ལེགས་བཤད་སྙིང་པོ་དང་དེ་ཚོའི་ནང་ལོགས་ལ་གསུངས་འདུག་ག་རེ་བྱས་ལབ་ན། ཨ་ནི་དབུ་མའི་གཞུང་བསྒྱུར་བ་རྣམས་ལས་ཟེར་ཟླ་བའི་གཞུང་རྗེས་འབྲང་དང་བཅས་པ་མ་གཏོགས་པ་ཨ་ནི་ད་ལྟ་རང་རྒྱུད་མི་འཐད་པ་དང་ཐལ་འགྱུར་འཐད་པའི་རྣམ་གཞག་ཨ་ནི་དངོས་སུ་མ་བྱུང་ཟེར་དེ་འདྲ་ཞིག་གསུངས་འདུག་དེའི་འོག་ད་ག་རང་ལ་དེ་བྱུང་ཚུལ་ཡང་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཟེར་བ་རྩ་ཤེས་འགྲེལ་བ་མཛད་ནས་བདག་སྐྱེ་འགོག་པའི་གཞུང་དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྐྱོན་བཟུང་བ་ལ་ཟེར་དེ་ལ་དཔལ་ལྡན་ཟླ་བས་སྐྱོན་སྤོང་མཛད་ནས་ཨ་ནི་ཤིང་རྟའི་སྲོལ་ཕྱེ་བ་ཡིན་ལ་གསུངས་ཤིག་ད་འོ་འདི་ཚོ་ཁུངས་གཏུགས་བྱས་ཞུ་གི་ཡོད། ལགས་སོ། དེ་ནས་འཇམ་དབྱངས་འོད་ཟེར། འཇམ་དབྱངས་འོད་ཟེར། དྲི་བ་ཞིག་ཆོག་ཅེས། ད་ལྟ་ཨ་ནི་གོང་ཚད་ལེན་པའི་གི་རྟགས། ཨ་ནི་གོང་ཚད་ལེན་པའི་གི་ད་ལྟ་དེ་ནི་ཐལ་འགྱུར་དེ་ཚོ་ག་ཚོད་རྟགས་ཀྱི་ཐོག་གོང་ཚད་ལེན་པའི་གི་རྟགས་དེ་ཨ་ནི་ད་ལྟ་རྟགས་ཡང་དག་རེད་མ་རེད། ག་ཚོད་རྟགས་ཡང་དག་ཡིན་པ་ཡིན་ན་ཨ་ནི་སློབ་དཔོན་ག་ཚོད་གོ་རེད། སློབ་དཔོན་ཨ་ནི་ལེགས་ལྡན་གྱི་དེ་འདྲ་པ་དེ་རྟགས་ཡང་དག་ཡིན་པ་བཞེད་ཀྱི་ཡོད་པ་ཡིན་ན་ཨ་ནི་བདག་སྐྱེ་འགོག་ནུས་ཀྱི་གཏན་ཚིགས་བརྗོད་མི་འདུག་ཟེར་ཡ་དེ་དང་ཨ་ནི་འགལ་འགྲོ་གི་འདུག་ཨ་ཟེར། གལ་སྲིད་དེ་གི་རྟགས་དེ་གི་ཕྱོགས་ཆོས་མ་གྲུབ་པ་ཡིན་ན་ཨ་ནི་འགྲིག་གི་མི་འདུག་ཟེར། ག་རེ་ཟེར་ན་དགོངས་པ་རབ་གསལ་གྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། བདག་ལས་སྐྱེས་ན་སྐྱེ་བ་དོན་མེད་དང་ཐུག་མེད་ཡིན་པའི་ཕྱིར་ཟེར་བའི་དེ་འདྲའི་གི་རྟགས་དེ་ཡང་ཨ་ནི་རྟགས་སུ་རུང་གི་མ་རེད། ག་རེ་རེད་ཟེར་ན་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་འགྲོ་གི་རེད་དུ་གསུངས་འདུག་དེ་ཡིན་ཙང་རྟགས་དེ་ལ་ལྟ་བ་ཡིན་ན་ཨ་ནི་རྟགས་དེ་གི་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་མ་གྲུབ་པ་ཅིག་དགོས་ཀྱི་འདུག་ཨ་ཟེར། དེ་ཡིན་པ་སོང་ཙང་ཨ་ནི་ད་ལྟ་གོང་ཚད་བླངས་པའི་གི་རྟགས་དེ་ཨ་ནི་རྟགས་ཡང་དག་རེད་མ་རེད། དེ་རྟགས་ཡང་དག་ཡིན་ན་ཨ་ནི་བདག་སྐྱེ་འགོག་པའི་གི་དེ་ནི་གཏན་ཚིགས་མ་བརྗོད་ཟེར་བ་དེ་དང་འགལ་འགྲོ་གི་འདུག་དེ་ག་འདྲ་རེད། ལགས་སོ། ཨ་ནི་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱི་གོང་ཚད་ལེན་པའི་རྟགས་དེ་ཡང་ཨ་ནི་ག་རེ་གསུངས་རེད་ལབ་ན། གལ་སྲིད་ཁྱེད་རང་གིས་ཟེར་བ་ད་མྱུ་གུ་ཆོས་ཅན་ཡིན་ལབ་ར། ད་མྱུ་གུ་ཆོས་ཅན་ཨ་ནི་བདག་ལས་སྐྱེ་བ་མེད་དེ་སྐྱེ་བ་དོན་མེད་དང་ཐུག་མེད་ཡིན་པའི་ཕྱིར་ལབ་ན་འགྲིག་གི་མི་འདུག་ཨ་ཟེར། ཕྱོགས་ཆོས་གྲུབ་ཀྱི་མ་རེད་བ། ད་གོང་ཚད་ལེན་པའི་ཐལ་འགྱུར་ད་གལ་སྲིད་ཁྱེད་རང་གིས་རྟགས་བཀོད་ན་ཨ་ནི་རྟགས་ལོག་ཆོས་ལོག་སུ་བཀོད་ནས་ཅིག་བཀོད་དགོས་འདུག་གསུངས་རེད་བ། སྐྱེ་བ་དོན་བཅས་དང་ཐུག་བཅས་ལབ་ཅིག་དེ་ཡིན་པ་ཡིན་ན་ཡང་ཨ་ནི་དེ་གལ་སྲིད་གོང་ཚད་ལེན་པའི་རྟགས་དེ་སྐྱེ་བ་དོན་བཅས་དང་ཐུག་བཅས་ལབ་དེ་བཞག་པ་ཡིན་ན་ཡང་འགྲིག་གི་མ་རེད། བདག་ལས་མི་སྐྱེ་སྟེ་སྐྱེ་བ་དོན་བཅས་དང་ཐུག་བཅས་ཡིན་པའི་ཕྱིར་ཟེར་ལབ་སོང་ན་ཨ་ནི་སྐྱེ་བ་དོན་བཅས་དང་ཐུག་བཅས་དེ་ཟེར་ར་ཆོས་ཅན་མྱུ་གུའི་སྟེང་དུ་གྲུབ་དུས་ཙམ་པ་ལ་ཨ་ནི་ཕྱོགས་ཆོས་གྲུབ་དུས་ཙམ་པ་བསྒྲུབ་བྱ་གྲུབ་འགྲོ་གི་འདུག་ག་རེ་ལབ་ན་ཨ་ནི་སྐྱེ་བ་དོན་བཅས་དང་ཐུག་བཅས་མྱུ་གུའི་སྟེང་དུ་སྐྱེ་བ་དོན་བཅས་དང་ཐུག་བཅས་རྟོགས་དུས་མྱུ་གུ་སྐྱེ་བ་རྟོགས་འགྲོ་གི་རེད་བ། མྱུ་གུ་སྐྱེ་བ་དེ་རྟོགས་སོང་ན་རང་གི་རྒྱུ་ལས་སྐྱེ་བ་རྟོགས་ཀྱི་རེད་བ། རང་གི་རྒྱུ་ལས་སྐྱེ་བ་རྟོགས་སོང་ན་ཨ་ནི་བདག་ལས་མ་སྐྱེས་པ་དེ་རྟོགས་འགྲོ་གི་རེད་བ་གསུངས་ཡོད་ཟེར། ད་དེ་ལས་ན་ད་ལྟ་རྩ་གི་ཊཱིཀ་ཆེན་ནང་ལོགས་ལ་ག་རེ་གསུངས་འདུག་ར། ཨ་ནི་བདག་ལས་སྐྱེས་ན་ཨ་ནི་སྐྱེ་བ་དོན་བཅས་དང་ཐུག་བཅས་ཡིན་པའི་ཕྱིར་ཟེར་བ་དེ་ཡང་ཨ་ནི་དེ་གི་གོང་ཚད་བླངས་པའི་རྟགས་ལ་འགྲོ་གི་མ་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་འགྲོ་བས་ཅི་ལྟར་གསུངས་འདུག་བ། བྱས་ཙང་དེ་འདྲའི་གོང་ཚད་བླངས་པའི་རྟགས་དེ་གི་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་མ་གྲུབ་པ་ཅིག་དགོས་ཏེ་རྗེ་རིན་པོ་ཆེ་དང་རྩ་གི་ཊཱིཀ་ཆེན་ནང་ལ་གསལ་པོ་འདུག་བ་ཟེར་བ་རེད། བྱས་ཙང་ར། ཁོ་རང་གི་གོང་ཚད་ལེན་པའི་རྟགས་དེ་ལ་ཡང་སྐྱོན་འདི་འཇུག་གི་རེད་ཟེར་གསུངས་ར། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ག་རེ་ལབ་ན་ཁྱེད་རང་གི་གལ་སྲིད་ད་ཁྱེད་རང་གི་རྟགས་དེ་ཁ་ཐུག་བཀོད་པ་ཡིན་ན་ཨ་ནི་ཕྱོགས་ཆོས་ཁོ་གྲུབ་ཀྱི་མི་འདུག་བ་ཟེར། སྐྱེ་བ་དོན་མེད་དང་ཐུག་མེད་དེ་མྱུ་གུའི་སྟེང་དུ་གྲུབ་ཡ་ཡོད་མ་རེད། ག་རེ་ལབ་ན་མྱུ་གུ་དེ་སྐྱེ་བ་དོན་བཅས་རེད་བ། མྱུ་གུ་སྐྱེ་བ་རེད་བ་གསུངས་ར། ད་གལ་སྲིད་ཁྱེད་རང་གིས་ཨ་ནི་དེའི་ཚབ་ལ་སྐྱེ་བ་དོན་བཅས་དང་ཐུག་བཅས་སུ་བཀོད་པ་ཡིན་ན་ཡང་འགྲིག་གི་མི་འདུག་ག་རེ་ལབ་ན་ཨ་ནི་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པ་འཐེན་གྱི་འདུག་བྱས་ཙང་གཏན་ཚིགས་དང་ཡང་དཔེ་མ་ཆོད་པའི་སྐྱོན་འདུག་ཟེར། ངས་བསམ་ན་གོ་བ་འདི་འདྲ་ཅིག་ཡིན། དེ་ལས་གསལ་བ་གོ་ཚོད་མ་སོང་། ལགས་སོ། དེ་ནས་ཕུན་ཚོགས་ཚུལ་འཛིན། ལགས་སོ། ད་ལྟ་སྤྱིར་བཏང་ངའི་དྲི་བ་དེ་གོང་ནས་མང་པོ་ཞིག་གིས་དྲིས་ཚར་སོང་ར། ཨ་ནི་སློབ་དཔོན་ཟླ་བ་གྲགས་པ་ཐལ་འགྱུར་བ་གི་ཤིང་རྟའི་སྲོལ་འབྱེད་རེད་ཟེར། སློབ་དཔོན་ལེགས་ལྡན་འབྱེད་རང་རྒྱུད་པ་གི་ཤིང་རྟའི་སྲོལ་འབྱེད་རེད་གསུངས་སོང་། སྤྱིར་བཏང་ད་ལྟ་དེ་སྲོལ་འབྱེད་ལབ་ཡ་དེ་གསར་དུ་མེད་པ་ཡ་གསར་དུ་གཏོང་བ་འདྲ་བོ་ཅིག་ལ་གོ་དགོས་རེད་བ། དེ་འདྲ་ཡིན་དུས་ཨ་ནི་ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་དེ་ཐལ་འགྱུར་བ་གི་ཤིང་རྟའི་སྲོལ་འབྱེད་རེད་ལབ་དུས། ད་ཐལ་འགྱུར་བ་གི་གཞུང་མ་གཏན་ལ་ཕབ་མཁན་དེ་གཙོ་བོ་དེ་ཁོང་རེད་གསུང་གི་ཡོད་ཀྱི་རེད་བ། དེ་འདྲའི་ཨ་ནི་དེ་གི་སྐབས་སུ་ཐལ་འགྱུར་བ་དེ་སློབ་དཔོན་ཟླ་བ་གྲགས་པ་དེ་ཐལ་འགྱུར་བ་གི་ཤིང་རྟའི་སྲོལ་འབྱེད་ཡིན་ན། ཨ་ནི་དེ་གི་སྐབས་སུ་ཡང་རང་རྒྱུད་པ་གི་ལྟ་བ་དང་དགོངས་པ་དེ་འདྲ་བསྟན་དགོས་རེད་བ། དེ་ཤིང་རྟའི་སྲོལ་འབྱེད་ཟེར་དེ་ཡང་ཅིག་མེད་པ་ཅིག་ལ་ཡང་གསར་དུ་གཏོང་པ་ཅིག་ལ་གོ་དགོས་མ་རེད་པས། དེ་བཤད་ཡིན། ཨ་ནི་གཉིས་པ་དེ་ད་ལྟ་དེ་བདག་སྐྱེ་འགོག་ཚུལ་ད་ཁྱེད་ཀྱིས་ད་ལྟ་དེ་ གཅིག་རང་རང་ཡིན། དང་པོ་གཅིག་བྱས། ལགས་སོ། ལགས་སོ། འདི་ར་དྲི་བ་འདི་ཁ་སང་ན་ཤིང་རྟའི་སྲོལ་ཕྱེ་ལབ་དེ་མེད་པ་ཅིག་གསར་དུ་སྲོལ་གཏོད་དགོས་མ་རེད་གསུངས་རོ། བྱས་ཙང་ད་མེད་པ་ཅིག་གསར་དུ་སྲོལ་གཏོད་པ་རང་འདྲ་བོ་ཆགས་ཡོད་རེད། ཁ་ཅིག་ལ་རྩ་ཤེའི་དགོངས་པ་དེ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་རྒྱུ་གི་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་དགོངས་པ་དེ་ཨ་ནི་ཐལ་འགྱུར་བ་ཡིན་ན་གོ་བ་དེ་འདྲས་དེ་འདྲས་རེད་ད་ཟེར་བ། རང་རྒྱུད་པ་ཡིན་ན་དེ་འདྲས་དེ་འདྲས་རེད་ད་ལབ་ནས་གསལ་པོ་གསུང་མཁན་བྱོས་ར། ཐལ་འགྱུར་ད། ཐལ་འགྱུར་བ་ཡིན་ན་ཨ་ནི་ད་གིན་ཞུ་བ་ནང་བཞིན་ག་ལབ་ན་རང་རྒྱུད་ཁས་ལེན་རུང་གི་མ་རེད་ཟེར་བ། ཨ་ནི་ཐལ་འགྱུར་ཙམ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་དགོས་རེད། ཐལ་འགྱུར་གྱི་རྣམ་གཞག་བཞག་སྟངས་ཤིག་དང་སློབ་དཔོན་ལེགས་ལྡན་འབྱེད་འདྲ་བོ་ཞིག་དབུ་མ་རང་རྒྱུད་པ་འདྲ་བོ་ཞིག་ཡིན་པ་ཡིན་ན་དེ་འགྲིག་གི་མ་རེད། ཐ་སྙད་དུ་རང་མཚན་ཡོད་དགོས་རེད། མེད་པ་ཡིན་ན་ཨ་ནི་ཚུལ་གསུམ་རང་ངོས་ནས་གྲུབ་པ་མེད་སོང་ན་དེ་གི་ཨ་ནི་རྟགས་དེ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཡང་སྐྱེ་ཐུབ་ཀྱི་མ་རེད་གསུང་ཡས་ཆོག་ར། དེ་གི་ལམ་སྲོལ་གཉིས་དེ་ཕར་ཁ་གསལ་བོ་འདྲ་བོ་ཞིག་བཟོས་དང་། ལགས་སོ། ད་དེ་ཡིན་ན་རོ་གཅིག་གི་ད་ལྟ་དེ་ཁོ་གཉིས་ཀྱི་གསུང་སྟངས་མ་འདྲ་བ་ཆགས་ཀྱི་ཡོད་རེད་མ་གཏོགས་ཤིང་རྟའི་སྲོལ་འབྱེད་དེ་ལབ་ན་དེ་གསར་གཏོད་པ་ཆགས་ཀྱི་ཡོད་མ་རེད། ད་ལྟ་དེ་སློབ་དཔོན་ཟླ་བ་གྲགས་པ་གི་གསུང་སྟངས་མ་འདྲ་བ་གཅིག་དང་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་གསུང་སྟངས་མ་འདྲ་བ་གཉིས་ཆགས་ཀྱི་འདུག་དེ་གི་སྐབས་སུ་ཁོ་གཉིས་ཀྱི་ག་རེ་ཟེར་ལྟ་གྲུབ་བསྟན་སྟངས་དེ་གཅིག་པ་ཆགས་ཀྱི་ཡོད་རེད་བ། ལྟ་གྲུབ་ཀྱི་ཕྱོགས་ནས་གཅིག་པ་མ་རེད་ཟེར། ལྟ་བ་ལ་ཁྱད་པར་ཡོད་རེད། ངའི་ངོས་ནས་བཤད་ན་རེད་ད། བྱས་ཙང་ད་ལྟ་དེ་ནི་ཁྱད་པར་ལ་ཁྱད་པར་ཡོད་ན་ཨ་ནི་ད་ལྟ་དེ་ཐལ་འགྱུར་བ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཤིང་རྟའི་སྲོལ་འབྱེད་མི་འཇོག་པའི་རྒྱུ་མཚན་ག་རེ་རེད། ལྟ་བ་ལ་ཁྱད་པར་ཡོད་སོང་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཐལ་འགྱུར་བའི་ཤིང་རྟའི་སྲོལ་མ་འབྱེད་རྒྱུ་མཚན་ག་རེ་ལབ་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་ཐལ་འགྱུར་བའི་ལྟ་བ་ཞལ་གྱིས་བཞེས་ཐུབ་ཀྱི་ཡོད་མ་རེད། ལགས་སོ་ལགས་སོ། ཨ་ནི་དགེ་བཤེས་ངག་དབང་མཚན་བཟང་། དགེ་བཤེས་ངག་དབང་མཚན་བཟང་ཡིན་ཟེར། ལགས་སོ། ནི་ངས་དྲི་བ་ཞུ་ཡ་དེ་ད་ལྟ་དེ་སྤྱིར་བཏང་རྩོམ་ཤོག་དེ་ནི་བྱེད་དགོས་ཡོད་དེ་ནམ་རྒྱུན་དེ་ཅིག་ཡོད་ར། ད་ལྟ་ཤོག་གྲངས་75་དེ་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཐའ་བཞི་ལས་སྐྱེ་བ་མེད་པར་སྒྲུབ་པའི་བསྒྲུབ་བྱ་མེད་དགག་དེ་བཞེད་ལ་ཟེར་གསུངས་འདུག་དེ་བྱེད་དུས་ཙམ་པ་ལ། མགོན་པོ་ཀླུ་སྒྲུབ་ཀྱིས་མཐའ་བཞི་ལས་སྐྱེ་བ་མེད་པར་སྒྲུབ་པའི་བསྒྲུབ་བྱ་མེད་དགག་ཡིན་ཟེར་གྱི་གཞུང་ནང་ལ་གསལ་པོ་ཡོད་རེད། ཡང་དེ་ཡང་ལེགས་ལྡན་གྱི་དགོངས་ཚུལ་ལེན་པ་ནང་བཞིན་ལེན་དགོས་རེད་ཟེར་གྱི། ད་ཨ་ནི་གྲངས་ཅན་པའི་གི་ཨ་ནི་དངོས་པོ་ཐམས་ཅད་ཨ་ནི་རང་གི་རྒྱུ་ཡི་དུས་སུ་ཡོད་གསུང་གི་ཡོད་པའི་བཟོ་འདྲ་ཅིག་གསུངས་བཞིན་འདུག་གལ་སྲིད་དེ་གསུང་གི་ཡོད་པ་ཡིན་ན་ཨ་ནི་སྤུ་གུ་ལྔ་གི་པ་ཕ་དེ་ཨ་ནི་སྤུ་གུ་མ་སྐྱེས་པའི་སྔ་རོལ་དེ་ནི་པ་ཕ་དེ་དང་མཉམ་དུས་ལ་སྤུ་གུ་ལྔ་ཡོད་ཟེར་གྲངས་ཅན་པས་ལབ་ཀྱི་ཡོད་རེད་པས། འོ་དེ་ཅིག་དྲི་བ་ཞུ་ཡ་ཡིན། ལགས་སོ། ད་ལྟ་དེ་ཁ་ས་ཨ་ནི་ག་རེ། ཨ་ལས། སློབ་དཔོན་ཀླུ་སྒྲུབ་ཀྱི་གྲུབ་མཐའ། སློབ་དཔོན་ཀླུ་སྒྲུབ་ཀྱིས་ཨ་ནི་ད་ལྟ་དེ་བསྒྲུབ་བྱ་མེད་དགག་བཞེད་ཀྱི་རེད་གསུང་ཡས་བྱོས་ར། དེའི་སྐད་ལ་ཕལ་ཆེར་སྟོང་ཐུན་སྐལ་བཟང་མིག་འབྱེད་ནང་ལོགས་ལ་དེའི་སྐོར་གསལ་བོ་ཡོད་རེད། ཨ་ནི་དཔེ་ཆ་བཞག་ན་ང་ཚོ་སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་དེ་གིས་སྟོང་ཉིད་མངོན་སུམ་རྟོགས་པའི་དཔེར་ན་མཐོང་ལམ་བར་ཆད་མེད་ལམ་འདྲ་བོ་ཅིག་གིས་ཨ་ནི་སྟོང་ཉིད་དང་ཨ་ནི་ཁོ་རང་གཉིས་ཆ་མངོན་སུམ་རྟོགས་པ་ཡིན་ན་ཟེར། ཨ་ནི་ཆོས་ཅན་གྲུབ་པ་འཕེན་འགྲོ་གི་རེད། དེ་ཡིན་ན་ཨ་ནི་སྟོང་ཉིད་མེད་དགག་ཁ་ས་སྟོང་ཉིད་མ་ཡིན་དགག་ཆགས་འགྲོ་གི་རེད་གསུང་ཡས་བྱོས་ར། འོ་འདི་ཚོ་དང་བསྟུན་ནས་ཕལ་ཆེར་སྟོང་ཐུན་ནང་ལོགས་ལ་གསལ་བོ་ཡོད་རེད་བསམ་གྱི་འདུག་ཡིན་ན་ང་ད་ལྟ་གསལ་བོ་གསལ་རྐྱང་དྲན་གྱི་མི་འདུག་ར། ད་ད་ལྟ་གྲངས་ཅན་པའི་གི་ཅིག་གསུང་ཡས་འདུག་ང་ཚོ་གི་ཕར་ཐལ་བ་བཏང་ཡས་ཁོ་རང་འདི་ར། གྲངས་ཅན་པ་ལ་ཨ་ནི་རྣམ་འགྲེལ་འདི་ཚོ་ནང་ལོགས་ནས་རྩྭ་སོགས་རྩེ་ན་གླང་ཆེན་བརྒྱལ་གསུང་ཡས་འདི་ཚོ་ད་ཕར་ཐལ་བ་བཏང་ཡས་ཁོ་རང་ད་ག་རང་བཏང་དགོས་ར། ཡིན་ན་གྲངས་ཅན་པ་ཁོ་རང་གི་ཞེ་པོ་ཐུག་ས་འདྲ་བོ་དེ་ག་རེ་ཡིན་ས་རེད་བསམ་པ་ཡིན་ན། ཨ་ནི་རྒྱུ་འབྲས་ཐམས་ཅད་ལ་ཆ་མཉམ་དུ་ཁྱབ་པའི་སྤྱི་གཙོ་བོ་ལས་བྱུང་རེད། ཁོས་ཀྱི་ནུས་པ་དེ་ཨ་ནི་ཚང་མ་ལ་ད་ག་རེ་སྤྱི་ལ་ཁྱབ་པ་ཡོད་སོང་ཙང་དེའི་སྟེང་ནས་བཤད་པ་ཡིན་ན་ཁོ་རང་གི་ད་ལྟ་རྒན་ལགས་ཀྱིས་གསུང་ཡས་དེ་ལ་ཨ་ནི་རང་ཆས་སུ་ཡོད་ལབ་ནས་ལབ་དགོས་ཀྱི་ཡོད་ས་རེད། ལགས་སོ། དེ་རྗེས་ལ་མཁན་པོ་བློ་བཟང་ཆོས་འཕེལ། མཁན་པོ་བློ་བཟང་ཆོས་འཕེལ། ཨོ་ལགས་སོ། ང་བརྗོད་ཡ་ཞིག་ཡིན་ཏེ། ད་ལྟ་ང་ཚོ་བུམ་པ་དེ་བདག་ལས་སྐྱེ་བ་མེད་པར་སྒྲུབ་དགོས་ཀྱི་དགོས་པ་དེ། ཕྱི་རོལ་གྲངས་ཅན་པ་བཞག་དགོས་ཀྱི་རེད་བ། བུམ་པ་བདག་ལས་སྐྱེ་བ་མེད་པར་སྒྲུབ་དགོས་ཀྱི་དགོས་པ་དེ་གྲངས་ཅན་པ་བཞག་དགོས་ཀྱི་རེད་བ། ག་འདྲ་ས། བུམ་པ་བདག་ལས་སྐྱེ་བ་མེད་པར་སྒྲུབ་དགོས་ཀྱི་དགོས་པ་དེ་གྲངས་ཅན་པ་བཞག་དགོས་ཀྱི་རེད་བ། བུམ་པ་བདག་ལས་སྐྱེ་བ་མེད་པ་ག་ལ། བུམ་པ་བདག་ལས་སྐྱེ་བ་མེད་པར་སྒྲུབ་དགོས་ཀྱི་རེད་བ། དེ་སྒྲུབ་དགོས་ཀྱི་དགོས་པ་དེ་གྲངས་ཅན་པ་རེད་བ། རེད་བ། ཟེར་གྱི་དུས། དཔེར་ན་བུམ་པ་ཆོས་ཅན་ཟེར་བ། བདག་ལས་སྐྱེ་བ་མེད་དེ། བདེན་པའི་གཅིག་དང་དུ་མ་དང་བྲལ་བའི་ཕྱིར། ཡང་ན་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྟགས་ཅིག་ཡོད་རེད་བ། དེ་འདྲའི་རྟགས་བཏང་ཡོད་རེད་བ། རེད་བ། དེ་ནས་ཡིན་དུས་སྐབས་སུ། དོགས་པ་དེ་ག་རེ་སླེབས་ཡོད་འདུག་ཟེར་ན། དཔེར་ན། ཕྱོགས་ཆོས་གྲུབ། དཔེར་ན་ཕྱོགས་ཆོས་གྲུབ་ཡོང་དུས་སྐབས་སུ། བསྒྲུབ་བྱ་གྲུབ་པའི་ཐལ་བ་ཅིག་སླེབས་ཀྱི་འདུག་དྲན། དཔེར་ན། ཡང་ན་སྐབས་དེ་གི་དཔེར་ན། རྟགས་ཡང་དག་དེ་གི། དཔེར་ན་བདེན་པའི་གཅིག་དང་དུ་མ་བྲལ་བ་དཔེར་ན། རྒོལ་བ་དེ་ལ་ཕྱོགས་ཆོས་གྲུབ་དགོས་ཀྱི་རེད་བ། ཕྱོགས་ཆོས་གྲུབ་ཡོང་དུས་སྐབས་སུ་ལ། རྒོལ་བ་དེ་གི་བདག་གཞན་དེ་གཅིག་ལྡན་མ་རེད། དུ་ལྡན་མ་རེད་ཟེར་བཀག་དགོས་ཀྱི་འདུག་མ་ཡིན་པ་ཁས་ལེན་དགོས་ཀྱི་འདུག་བ། ཕྱོགས་ཆོས་གྲུབ་ཡོང་དུས་ཟེར་ཡིན་ད། ཕྱོགས་ཆོས་གྲུབ་ཡོང་དུས་སྐབས་སུ་ལ་བདག་གཞན་ཡང་མ་རེད། བདག་གཞན་དེ་གཅིག་ལྡན་ཡང་མ་རེད། དུ་ལྡན་ཡང་མ་རེད། གྲུབ་དགོས་ཀྱི་འདུག་བ། ཁས་ལེན་དགོས་ཀྱི་འདུག་བ། དེ་བྱེད་དུས་སྐབས་སུ་ལ་སྐབས་ཀྱི་རྒོལ་བ་དེ་གྲངས་ཅན་པ་རྩ་ནས་ཆགས་ཀྱི་མི་འདུག་ག་རེ་ཟེར་ན་རྒོལ་བ་དེ་གི་བདག་གཞན་དེ་གཅིག་ལྡན་ཡང་ཁས་ལེན་གྱི་མི་འདུག་དུ་ལྡན་ཡང་ཁས་ལེན་མི་འདུག་ག་རེ་ཟེར་ན་ཕྱོགས་ཆོས་གྲུབ་འདུག་བ། དེ་ནས་ཟེར་ཡོང་ན་དེ་དོགས་པ་ག་ནས་སེལ་དགོས་རེད། འདི་ཕལ་ཆེར་གྱི་ལ་གོ་བ་ཨེ་འདྲས་ལེན་དགོས་ས་རེད། ང་ཚོ་ནམ་རྒྱུན་སྐྱེ་བ་སྔ་ཕྱི་སྒྲུབ་པའི་རྟགས་དེ་ཚོ་བཀོད་དུས་ཙམ་པ་ལ་ཨ་ནི་རྟགས་བཀོད་ས་ཀྱི་གོ་བ་དང་ཕྱོགས་ཆོས་སྒྲུབ་ས་ཀྱི་གོ་བ་ལས་སྦྱོར་ར་ལོགས་ཀ་འགྲོ་ཤེས་ཀྱི་འདུག་ཨ་ནི་རྟགས་བཀོད་ས་ཀྱི་གོ་བ་དེ་ད་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ་ས་དེ་ལ་ཕར་ཁ་ཐུག་ད་ཐལ་བ་འགྲོ་ཅིག་འཕངས་ནས་ཅིག་བཀོད་གོ་ར། ཡིན་ན་ཡང་ཕྱོགས་ཆོས་སྒྲུབ་ས་ཀྱི་གོ་བ་དེ་ལ་དེ་རང་བཞག་ཡོད་ས་མ་རེད། གང་ཡིན་ཟེར་ན་ཁོ་གིས་དེ་ལ་ཁྱབ་པ་ཅིག་ཁས་ལེན་དགོས་གོ་ར། དེ་ཁས་ལེན་གྱི་མེད་ཙང་དངོས་སུ་ཁ་ཐུག་དེ་ཕྱོགས་ཆོས་སྒྲུབ་བསྒྲུབ་བྱ་སྒྲུབ་ལབ་ས་ཀྱི་ཡང་དེ་གོ་བ་དེ་ཁོ་རང་གི་ག་ས་གྲངས་ཅན་པ་བཞག་ཡ་ཡོད་ས་མ་རེད། ཁོའི་རྩ་བའི་གྲུབ་མཐའ་ལ་ཐུག་ཡོད་རེད་བ། རྟགས་བཀོད་ས་ཀྱི་གོ་བ་ལ་བཞག་ན་འགྲིག་གི་རེད། ཁོ་རང་ཁས་ལེན་དེ་ལ་སྐྱོན་བཏང་ན་འགྲིག་གི་རེད་བ་གི་ལ། འོ་འདི། ལགས་སོ། དེ་ནས་དེ་རྗེས་ལ་བརྩོན་འགྲུས་བཟང་མོ། གསུང་བཤད་སློབ་དཔོན་གཙོས་པའི་ཚོགས་བཅར་བ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་དྲི་བ་ཞིག་ཨ་ནི་གང་ཟེར་ན་ད་རྒྱ་ཆེན་པོ་ད་ཧ་གོ་མི་འདུག་དེ་ཡིན་ཡང་ད་ས་མིག་མ་གཏོང་ཟེར། ཨ་ནི་འདི་བདག་སྐྱེ་འགོག་ཚུལ་ཆོས་ལྔ་ལས་དོན་འདི་སྐོར་ལ་ཡིན། ཨ་ནི་འདི་ག་ལ་ལབ་ན་ད་ལྟ་ཤོག་གྲངས་74ནང་ལ་ཡ་འགོ་འདི་ལ། རྒྱུ་ནས་ཀྱི་རང་བཞིན་གང་ཡིན་པ་ཡང་། རྐྱེན་ཆུ་ལུད་སོགས་ཀྱི་རང་བཞིན་ཡིན་ལ་ལབ། འདི་དེ་ཨ་ནི་རྒྱུ་ནས་ཀྱི་རང་བཞིན་གང་ཡིན་པ་རྐྱེན་ཆུ་ལུད་སོགས་ཀྱི་རང་བཞིན་ག་འདྲ་ཆགས་ཡི་རེད། དེ་བཞིན་དུ་མྱུ་གུ་རང་བཞིན་དང་དེ་ཡི་རྒྱུ་རྐྱེན་རང་བཞིན་ཕར་ཡིན་ཚུར་ཡིན་ཡིན་ལ་ལབ་ད། འདི་དེ་ད་དཔེར་ན་མྱུ་གུ་སྐྱེས་པ་ལ་ཨ་ནི་ཆུ་ལུད་རྨོ་དྲོད་དུ་སུ་དང་མྱུ་གུ་སྐྱེས་པའི་རྒྱུ་གྲོགས་བྱེད་ཀྱི་ཡོད་རེད་བ། དེ་ཨ་ནི་འདི་དེ་ཚོ་ཆུ་ལུད་དེ་ཚོ་ཨ་ནི་མྱུ་གུ་སྔོན་པོ་སྐྱེ་བའི་གི་ཨ་ནི་སྐྱེ་བ་འདི་དང་ཨ་ནི་རང་བཞིན་གཅིག་པ་ཆགས་ཡོད་རེད་པས། ཁ་ཤ་བ་ནི་ག་འདྲ་ཅན་ཆགས་ཡོད་རེད་གསུངས་འདི་ཞིག་གསུངས། ལགས་སོ། འདི་ད་ལྟ་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་གྲངས་ཅན་པའི་འདོད་པ་བརྗོད་ར་བདག་སྐྱེ་འདོད་ཚུལ་གྱི་འདོད་པ་དེ་ངས་འདི་ད་ག་རང་འདི་ན་དྲངས་ཡོད། འདིའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ད་ལྟ་མྱུ་གུ་དང་ས་བོན་གཉིས་ཁོ་རང་གཉིས་ཕར་ཚུར་རང་བཞིན་གཅིག་རང་བཞིན་གཅིག་མ་གཅིག་ལ་སྐད་ཆ་བཤད་ཆོག་ལ། འདི་ད་ལྟ་ཕྱི་རོལ་གྲངས་ཅན་པ་ཁོ་རང་ཚོས་ཀྱི་ཨ་ནི་སྤྱི་གཙོ་བོ་གི་རང་བཞིན་གང་ད་ག་རང་ལ་ཡོད་རེད། ཨ་ནི་དེ་ཡང་ས་རྒྱུ་འབྲས་རྣམས་ལ་ཨ་ནི་རང་བཞིན་སྤྱི་གཙོ་བོའི་རང་བཞིན་གཅིག་མེད་ན་མི་འབྱུང་བས། སྤྱི་གཙོ་བོ་གི་རང་བཞིན་དེ་ཨ་ནི་རྒྱུ་འབྲས་ཐམས་ཅད་ལ་ཁྱབ་ཡོད་ཙང་ཨ་ནི་མྱུ་གུ་ལ་ཁྱབ་ཡོད་རེད། ས་བོན་ལ་ཁྱབ་ཡོད་རེད། དེ་ཡང་རང་བཞིན་གཅིག་པའི་ཚུལ་གྱིས་ཁྱབ་ཡོད་པ་སོང་ཙང་ཨ་ནི་ད་ལྟ་དེ་རང་བཞིན་ཕ་ཡིན་ཚུར་ཡིན་ཡིན་པས་གསུང་ཡ་དེ་དགོངས་པ་དེ་འདྲ་ཡིན་ས་རེད། ལགས་སོ། དེ་རྗེས་ལ་ངག་དབང་རྣམ་གྲོལ། ཨ་ནི་དྲི་བ་ཅིག་བཏང་ཆོག་པ། ཨ་ནི་ང་ཡི་ད་ལྟ་དྲི་བ་དེ་བདག་སྐྱེ་འགོག་པའི་གཞན་གྲགས་ཀྱི་ཨ་ནི་གཏན་ཚིགས་འདིའི་སྐོར་ལ་ཡིན། འདིའི་སྐབས་སུ་ད་ལྟ་མྱུ་གུ་སྐྱེ་བ་དོན་དམ་པར་སྐྱེ་བའི་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་དང་། ཨ་ནི་མྱུ་གུའི་དོན་དམ་པར་སྐྱེ་བའི་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་གཉིས་ཨ་ནི་གཅིག་རེད་པས། ཨ་ནི་ཐ་དད་རེད་པས་ཟེར། ཨ་ནི་གལ་སྲིད་ཨ་ནི་གཅིག་ཡིན་པ་ཡིན་ན། ཨ་ནི་བདག་ཕུང་པོ་དང་ལྡན་པ་ཨ་ནི་རང་བཞིན་གྱིས་གྲུབ་པ་འཛིན་ཚུལ་དང་། བདག་རང་བཞིན་གྱིས་གྲུབ་པའི་ཨ་ནི་ཕུང་པོ་དང་ལྡན་པ་ཨ་ནི་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་གཉིས་ཡང་ཨ་ནི་གཅིག་ཏུ་ཐལ་གྱི་མ་རེད་པས་གཅིག་བྱས་ར། ཨ་ནི་གལ་སྲིད་འཛིན་ཚུལ་ཐ་དད་ཡིན་པ་ཡིན་ན། ཐ་དད་ཡང་མི་མཐུན་པ་ཡིན་པ་ཡིན་ན། ཨ་ནི་དེ་གཉིས་ཆ་ཡི་སྟོང་པ་དེ་ཨ་ནི་ག་རེ་ཟེར་མྱུ་གུའི་སྟེང་གི་ཨ་ནི་ཆོས་ཉིད་ཨ་ནི་ཡིན་ཚུལ་ཨ་ནི་ག་འདྲས་ཡིན་ཟེར་ཨ་ནི་དྲི་བ་དེ་དེ་ཡིན། གསལ་པོ་ཆགས་མ་སོང་ག་ལ་རེད། དྲི་བ་དེ་ད་རྡོག་རྡོག་ཞུས་ན་ད་ལྟ་དེ་གཏན་ཚིགས་དེའི་སྐབས་སུ་ད་ག་ས་བདག་སྐྱེ་འགོག་པའི་ད་ལྟ་གཞན་གྲགས་ཀྱི་གཏན་ཚིགས་བཤད་པའི་སྐབས་སུ་ར། ད་མྱུ་གུའི་ཨ་ནི་སྐྱེ་བ་དོན་དམ་པ་སྐྱེ་བའི་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་དང་། ཨ་ནི་མྱུ་གུ་ལ་གོ་ར། མྱུ་གུའི་ཨ་ནི་དོན་དམ་པ་སྐྱེ་བའི་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་གཉིས་ཨ་ནི་གཅིག་རེད་ཐ་དད་རེད་ཟེར་ར། མྱུ་གུའི་སྐྱེ་བ་དོན་དམ་པ་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་དང་མྱུ་གུའི་སྐྱེ་བ་དོན་དམ་པ་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་གཉིས་གཅིག་རེད་ཨ་ནི་ཐ་དད་རེད་ལབ་དྲི་བ་གཅིག་ཨ་ནི་གལ་སྲིད་གཅིག་ཡིན་པ་ཡིན་ན། ཨ་ནི་བདག་ཕུང་པོ་དང་ལྡན་པ་རང་བཞིན་གྱིས་གྲུབ་པ་འཛིན་ཚུལ་དང་། བདག་རང་བཞིན་གྱིས་གྲུབ་པའི་ཕུང་པོ་དང་ལྡན་པ་ངོ་བོ་ཉིད་དུ་གྲུབ་པ་འཛིན་ཚུལ་གཉིས་ཨ་ནི་གཅིག་ཏུ་ཐལ་གྱི་མ་རེད་པས་ཟེར་ར། གལ་སྲིད་ཐ་དད་ཡང་མི་མཐུན་པ་ཡིན་ན་དེ་གཉིས་ཆ་གི་ཨ་ནི་སྟོང་པ་དེ་མྱུ་གུའི་སྟེང་གི་ཨ་ནི་ཆོས་ཉིད་བཞག་ཚུལ་ག་འདྲ་རེད། ལགས་སོ། ད་དེ་སྤྱིར་བཏང་ངས་དེ་སྐོར་གསལ་པོ་ཞེ་དྲག་གོ་ཚོད་མ་སོང་། ནམ་རྒྱུན་ང་ཚོ་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་ལ་ནི་ཁྱད་གཞི་ཁྱད་ཆོས་བརྗོད་སྟངས་བྱས་པ་ཕལ་ཆེར་དེའི་བར་དུ་ལ་ཁྱད་པར་ཅིག་ཡོད་ས་རེད་བསམ་གྱི་འདུག་ཡིན་ན་ཡང་དེ་གི་སྐོར་དེ་གསལ་པོ་ཅིག་ཤེས་མ་སོང་ཞུ་ཡ་ཡིན། ལགས་སོ། དེ་རྗེས་ལ་བློ་བཟང་དཀོན་མཆོག་བློ་བཟང་དཀོན་མཆོག་རྗེ་ཙོང་ཁ་པའི་ཨ་ནི་དཔལ་ལྡན་ཟླ་བ་དང་སློབ་དཔོན་ལེགས་ལྡན་འབྱེད་ཀྱི་ཨ་ནི་བདག་སྐྱེ་འགོག་པའི་རྩོད་པ་ལས་ཨ་ནི་ཐལ་རང་གཉིས་ཀྱི་ལྟ་བ་ལ་ག་རེ་མཐོ་དམན་གྱི་ཁྱད་པར་ཡོད་ཀྱང་། ཨ་ནི་བོད་ཀྱི་སྔ་རབས་པ་མཁས་པ་འགའ་ཤས་ཀྱིས་ཨ་ནི་ཁྱད་པར་མེད་གསུང་བ་དང་། ཨ་ནི་དབུ་མ་ཐལ་འགྱུར་བས་ཨ་ནི་མྱུ་གུ་ཁས་ལེན་ཡང་མྱུ་གུ་རང་བཞིན་གྱིས་གྲུབ་པ་འདོད་ཀྱི་མ་རེད། ཨ་ནི་དབུ་མ་རང་རྒྱུད་པས་ཨ་ནི་མྱུ་གུ་དེ་རང་བཞིན་གྱིས་གྲུབ་པ་འདོད་ཀྱི་རེད་བ། ཨ་ནི་རང་བཞིན་གྱིས་གྲུབ་པ་འདོད་ཚུལ་དེ་ཨ་ནི་དབུ་མ་ཐལ་ཟློག་ནང་ལོགས་ལ་ཨ་ནི་གཞུང་ག་བ་ལ་ཨ་ནི་གསལ་བ་གསུངས་ཡོད་རེད། དབུ་མ་ཐལ་ཟློག་ནང་ལ། ད་དེ་དེ་འདྲ་རེད། ཁ་སང་སྤྱིར་བཏང་སྔ་རབས་པས་ག་རེ་གསུངས་མ་གསུངས་དེ་ད་ཁ་སང་ཡང་མང་པོ་ཞིག་གསུངས་ས། ད་ད་ལྟ་སྐབས་སུ་བབ་པ་དེ་ཨ་ནི་མྱུ་གུ་རང་བཞིན་གྱིས་གྲུབ་པ་རེད་ལབ་དེ་ཁ་ཐུག་གསུངས་ཡོད་མ་རེད། ད་ཡིན་ན་ཡང་ཨ་ནི་ད་ལྟ་དེ་ག་རེ་གསུངས་རེད་ལབ་ན། ད་ལྟ་དབུ་མ་ཐལ་ཟློག་ནང་ལོགས་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ཁ་སང་སློབ་དཔོན་སངས་རྒྱས་བསྐྱངས་ལ་སྐྱོན་མཛད་དུས་ཙམ་པ་ལ་ཨ་ནི་གཏན་ཚིགས་དང་དཔེ་མ་བརྗོད་པའི་ཉེས་པ་འདུག་གསུངས་དུས་ཙམ་པ་ལ་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཉེས་པ་འདུག་གསུངས་ཡས་ཆོག་ར། དེ་གིས་ག་རེ་ཕན་གྱི་ཡོད་རེད། དེ་ཨ་ནི་ཁ་སང་ད་ལྟ་ཨ་ནི་མྱུ་གུ་དེ་མྱུ་གུ་ཡིན་ན་འགྲིག་ད་ག་རེ་ཡིན་ན་མིན་ན་ཡོད་ན་ཨ་ནི་རང་བཞིན་གྱིས་གྲུབ་པ་ཅིག་ཡོད་དགོས་རེད། གང་ཞིག་ནས་ལབ་ན་བཏགས་དོན་བཙལ་བའི་ཚེ་ན་ཡོད་དགོས་རེད། ཐ་སྙད་ཀྱི་རྣམ་གཞག་བཏགས་དོན་བཙལ་བའི་ཚེ་ནས་བཞག་མ་ཐུབ་པ་ཡིན་ན་ཨ་ནི་ཐོ་ཡོར་ལ་མེ་བཏགས་པ་ནང་བཞིན་ཆགས་ཀྱི་རེད་གསུང་ཡས་ཆོག་ར། འོ་འདི་ལ་ཐུག་ཡོད་ས་རེད། འདི་རྗེས་ལ་དགེ་བཤེས་མ་ཡེ་ཤེས་ལྷ་མོ། ངས་དྲི་བ་ཞིག་འདི་རེད། སྤྱིར་བཏང་འདི་དང་ང་ཚོ་རང་བཞིན་གཅིག་དང་ནང་པ་སངས་རྒྱས་པའི་ལུགས་ལ་ར། རང་བཞིན་གཅིག་ངོ་བོ་གཅིག་བདག་ཉིད་གཅིག་ལ་ཧ་ནི་གཅིག་དང་ཞེས་འདི་གསུངས་བསམ་དང་ལས་སླ་པོ་འགྲོ་ཞིག་ཡིན་ནའི་ང་རང་འགྲོ་ཆ་ཤས་ནས་གོ་བ་ལེན་བསམ་གོ་དོན་འགྲོ་དེ་ཁག་པོ་འགྲོ་ཆགས་ཀྱི་འདུག་ར། རང་བཞིན་གཅིག་ངོ་བོ་གཅིག་བདག་ཉིད་གཅིག་འདི་ནི་གོ་དོན་དེ་ག་རེ་ཡིན་པ་དང་ཨ་ནི་ཕྱི་རོལ་གྲངས་ཅན་པའི་གི་ས་མྱུག་ནི་ངོ་བོ་གཅིག་བདག་ཉིད་གཅིག་རང་བཞིན་གཅིག་གསུངས་འདུག་འདི་ཨ་ནི་གོ་དོན་འདི་ནང་པ་སངས་རྒྱས་པ་དང་མཐུན་གྱི་ན་མཐུན་མིན་ན་དུ་དྲི་བ་འདི་ཞུ་ཡ་ཡིན་ལ། ལགས་སོ་གི་ལ། ད་འདི་སྐོར་ལ་ཅི་བྱས་ན་དགེ་ལགས་མང་མཁྱེན་གྱི་ཡོད་རེད། ང་ཡག་པོ་གོ་ཚོད་མེད། ཡིན་ན་ཡང་ད་ལྟ་རང་བཞིན་གཅིག་ལབ་ཡ་གི་དོན་དག་དེ་རྟེན་འབྲེལ་བསྟོད་པ་ནང་ལ་ཨ་ནི་རང་བཞིན་བཅོས་མིན་ལྟོས་མེད་དང་གསུང་ཡ་བྱ་འདི་ལ་གོ་བ་ལེན་དགོས་ས་རེད་བསམ་གྱི་འདུག་གལ་སྲིད་རང་བཞིན་གྱིས་ཡོད་ན་ཨ་ནི་བཅོས་སུ་མེད་པ་ཆགས་འགྲོ་གི་རེད་ལབ་བྱོས་ར། རང་བཞིན་བཅོས་མིན་ལྟོས་མེད་དང་གསུང་ཡ་བྱ་ཨ་ནི་གང་ཡིན་ཟེར་ན་ང་ཚོ་གཞན་སྐྱེ་བཀག་པའི་སྐབས་སུ་ད་དམིགས་བསལ་གྱི་ད་ལྟ་དེ་ང་ཚོ་རེད། སེམས་ཙམ་པའི་ལུགས་བྱེ་བྲག་ཏུ་བཀག་པ་ནི་ཞེས་མ་གཞན་སྐྱེ་འགོག་པའི་རིགས་པ་དེ་ཚོ་ཐོན་དུས་ཙམ་པ་ལ་གལ་སྲིད་གཞན་ལས་སྐྱེ་བ་ཡིན་ན་ཨ་ནི་རང་བཞིན་གྱིས་གྲུབ་པའི་རྒྱུ་ལས་སྐྱེ་བ་ཡིན་ན་གཞན་ལས་སྐྱེ་དགོས་རེད། འདི་ཡིན་སོང་ན་ཨ་ནི་རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་སྐྱེ་བ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་རང་བཞིན་གྱིས་གྲུབ་པ་རེད་བ། རང་བཞིན་གྱིས་གྲུབ་ན་ཨ་ནི་རྒྱུ་རྐྱེན་གྱིས་བཅོས་དགོས་མི་འདུག་ཨ་ཟེར་བྱས་གོ་བ་དེ་འདྲས་ཡིན་ས་རེད་བསམ་གྱི་འདུག་ཨ་ནི། གཅིག་དེ་ད་ལྟ་དགེ་ལགས་ཀྱིས་འདི་གསུངས་སོང་། ཕྱི་རོལ་གྲངས་ཅན་པའི་གི་ཨ་ནི་རང་བཞིན་གཅིག་དང་ངོ་བོ་གཅིག་དང་བདག་ཉིད་གཅིག་ལབ་ཡ་གཅིག་གསུང་ཡས་འདུག་དེ་ཕལ་ཆེར་རང་བཞིན་ང་ཚོའི་ནང་པ་གི་རང་བཞིན་གཅིག་དང་ངོ་བོ་གཅིག་དང་རྫས་གཅིག་ལབ་ཡ་དེ་དང་གོ་བ་རྒྱག་སྟངས་ལོགས་ཀ་ཡིན་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན་གྲངས་ཅན་པ་གི་རང་གི་རྩ་བའི་གྲུབ་མཐའ་ལ་ཞེ་པོ་ག་རེ་ལབ་ན་ཨ་ནི་སྤྱི་གཙོ་བོ་གི་རང་བཞིན་དེ་ཚང་མ་ལ་ཁྱབ་ཡོད་རེད་ལབ་ཆོག་ར། དེ་ལ་གཞི་བཞག་ནས་ལབ་ཀྱི་ཡོད་ས་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རྗེས་ལ་དགེ་བཤེས་བྱམས་པ་ཆོས་ལྡན། དགེ་བཤེས་བྱམས་པ་ཆོས་ལྡན། ཨོ་ཡ། ད་ང་དྲི་བ་དེ་སྟེང་། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་སངས་རྒྱས་བསྐྱངས་ལ་སྐྱོན་གསུམ་བརྗོད་པའི་ནང་ནས་སྐྱོན་དང་པོ། བདག་སྐྱེ་འགོག་ནུས་ཀྱི་གཏན་ཚིགས་དེ་དཔེ་མ་བརྗོད་པའི་ཉེས་པ་ཞིག་ཀྱང་སྐྱོན་གྱིས་སྦྱར་བ། ད་ལྟའི་དཔལ་ལྡན་ཟླ་བའི་ཐད་ལ་སྐྱོན་སྤོང་ལན་མཛད་འོས་དུས་ཙམ་པ་ལས། བདག་སྐྱེ་འགོག་ནུས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་ཟེར་ཡ་དེ་རང་གཞུང་གི་དབང་དུ་བྱས་པ་ཡིན་ན་གཞན་གྲགས་ཀྱི་དབང་དུ་བྱས་པ་ཡིན་ཟེར་བ། ད་གཞན་གྲགས་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་ག་བདག་སྐྱེ་འགོག་ནུས་ཀྱི་གཞན་གྲགས་ཀྱི་དཔེ་རྟགས་མ་བརྗོད་པའི་སྐྱོན་ཡོད་མ་རེད་གསུངས་དུས་ཙམ་པ་ལས། གཞན་གྲགས་ཀྱི་གཏན་ཚིགས་ཟེར་ཡ་དེ་གོ་དོན་གཅིག་བྱེད་རོགས། གཞན་གྲགས་ཀྱི་གཏན་ཚིགས་ཟེར་ཡ་དེ་གོ་དོན་གཅིག་བྱེད། དེ་ནས་གཞན་གྲགས་ཀྱི་གཏན་ཚིགས་དེ་དང་ཚད་མའི་གཞུང་ནས་བཤད་ཡ་གི་ཨ་ནི་ག་རེ། ཚུལ་གསུམ་ཡིན་པ་རྟགས་ཡང་དག་གི་མཚན་ཉིད་ཟེར་བྱ་རོགས། འོ་དེ་ག་རང་རེད་དང་དེ་ལས་ཟུར་དུ་བརྗོད་རེད་ཟེར་རོགས། དེ་ག་རང་གཅིག་པ་ཡིན་པ་ཡིན་ན་ཚད་མའི་གཞུང་ནས་གཞན་གྲགས་ཀྱི་གཏན་ཚིགས་ཟེར་ཡ་དེ་ཐ་སྙད་ག་བ་ག་ཡོད་རེད། གཅིག་པ་མ་ཡིན་ན། ཨ་ནི་ག་རེ་གཞན་གྲགས་ཀྱི་གཏན་ཚིགས་འདི་འདྲ་ཅིག་རེད། ཚད་མའི་གཞུང་ནས་བཤད་ཡག་གི་ཚུལ་གསུམ་ཚང་བའི་གཏན་ཚིགས་ཚུལ་གསུམ་ཡིན་པའི་རྟགས་ཡང་དག་མཚན་ཉིད་ཟེར་ཡོད་རོགས། དེ་འདི་འདྲ་ཅིག་རེད་ཟེར། འདི་ཁྱད་པར་འདི་འདྲ་ཅིག་རེད་ཟེར་ཡ་དེ། འོ་དེ་ལྟར་ལ་གསལ་བཤད་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། ལགས་སོ་གི་ལ། དྲི་བ་སྐད་གྲགས་ཅན་རེད་ཤག་ང་ཡག་པོ་གོ་ཚོད་མ་སོང་། བྱས་ཙང་ད་ལྟ་ཁ་ས་དཔལ་ལྡན་ཟླ་བ་གྲགས་པ་གིས་ཨ་ནི་སློབ་དཔོན་ཁ་ས་ད་སློབ་དཔོན་ལེགས་ལྡན་འབྱེད་ལ་ཨ་ནི་ཁྱེད་རང་གིས་གཞན་རང་རྒྱུད་ཀྱི་གཏན་ཚིགས་མ་བཀོད་འདུག་མི་འདུག་ལབ་ནས་ལབ་ཀྱི་ཡོད། ཡང་ན་གཞན་གྲགས་ཀྱིས་ལབ་ཀྱི་ཡོད་ལབ་བརྟག་པ་གཉིས་གནང་ར་གི་ལ། བརྟག་པ་གཉིས་གནང་བྱས་ཨ་ནི་རང་རྒྱུད་དེ་གལ་མ་རེད། ཁ་ཤས་ལབ་ན་དབུ་མ་རང་རྒྱུད་པ་དབུ་མ་པ་ཡིན་ན། རང་རྒྱུད་སྐད་ཆ་དགོས་པ་རེད། ད་ག་དྲི་བ་དེ་གཞན་གྲགས་ཀྱི་གཏན་ཚིགས་ཀྱི་གོ་དོན་གཅིག་དང་གཞན་གྲགས་ཀྱི་གཏན་ཚིགས་དེ་དང་ཚད་མའི་གཞུང་ནས་བཤད་ཡག་གི་རྟགས་ཚུལ་གསུམ་ཡིན་པ་རྟགས་ཡང་དག་མཚན་ཉིད་ཟེར་གྱི་རོགས། འོ་དེ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ལགས་སོ། གལ་སྲིད་ཁྱད་པར་ཡོད་ན་ཁྱད་པར་འདུག་ཟེར་རེད་ཟེར། ཁྱད་པར་མེད་པ་ན་ནི་ཁོ་ལ་གཞན་གྲགས་ཀྱི་གཏན་ཚིགས་ཟེར་ལབ་དགོས། དམིགས་བསལ་ཐ་སྙད་ཟུར་བཏགས་དགོས་ག་རེ་རེད་ཟེར་བ་དེ། རྒན་ལགས་འདི་ལ་ཁྱད་པར་ཡོད་ས་རེད། ཁྱད་པར་མེད་ས་ཡང་རེད་ར། དང་པོ་ཁྱད་པར་མེད་ས་དེ་ག་འདྲས་སེ་རེད་ལབ་སོང་ན་གཞན་གྲངས་ཀྱི་གཏན་ཚིགས་ཡིན་ན་ལས་ཚུལ་གསུམ་ཚང་བའི་གཏན་ཚིགས་ཡིན་དགོས་རེད་ར། ཁྱད་པར་ཡོད་ས་དེ་མེད་ས་དེ་རེད་ད། ཨ་ནི་ཁྱད་པར་ཡོད་ས་དེ་ག་རེ་ལབ་ན། ཚད་མའི་གཞུང་ནས་གསུངས་པའི་གཏན་ཚིགས་དེ་དཔེར་ན་ཚད་མའི་གི་སློབ་དཔོན་མང་ཆེ་བ་ད་ལྟ་ང་ཚོ་སློབ་དཔོན་ཕྱོགས་གླང་ཆོས་གྲགས་ཁོང་ཚོ་བཞེད་དགོས་ར། ཁོ་རང་ཚོ་ཡིན་ན་སེམས་ཙམ་པ་དང་དེ་འདྲའི་གི་སློབ་དཔོན་ཡིན་དུས་ཙམ་པ་ལ་ཨ་ནི་རང་བཞིན་གྱིས་གྲུབ་པ་གཞིར་བཞག་ནས་ཚུལ་གསུམ་ཚང་བའི་གཏན་ཚིགས་ལབ་ནས་གསུང་གི་ཡོད་ཙང་ཁྱད་པར་ཡོད་ས་ཡང་རེད། ལགས། དྲི་བ་མ་གཏོགས་ཀྱི་ཚུལ་གསུམ་ལ་ཁྱད་པར་འདུག་མ་སོང་སྟེ། ལགས་དེ་རྗེས་ལ་དགེ་བཤེས་ཚེ་རིང་དབང་འདུས། ང་དྲི་བ་ཞུ་ཡ་དེ་ག་རེ་ཡིན་ལབ་ན། ད་ལྟ་སངས་རྒྱས་བསྐྱངས་ལ་ཡང་ལེགས་ལྡན་འབྱེད་ཀྱི་སྐྱོན་བརྗོད་པའི་སྐབས་དེ་ལ་ག་རེ་རེད་ཟེར་ན། སྐྱོན་བརྗོད་ས་གི་གཞུང་དེ་ད་ལྟ་བུདྡྷ་པཱ་ལི་ཏ་གི། རེ་ཞིག་དངོས་པོ་རྣམས་བདག་གི་བདག་ཉིད་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་ཟེར་ཏེ་བྱས། ཨ་ནི་འདི་དག་བདག་ཉིད་དེ་དངོས་པོ་རྣམས་ལ་ཡང་སྐྱེ་བ་ལ་དགོས་པ་མེད་དོ་ཟེར་ནས། ད་དེ་གི་བདག་སྐྱེ་བཀག་ཡ་གཞུང་དེ་གི་བདག་སྐྱེ་བཀག་པ་ལ་འགྲིག་མི་འདུག་ཟེར་ནས་སྐྱོན་བརྗོད་པ་དེ་ཁོ་རང་གི་དགོངས་ཚད་ལེན་པ་བྱས་ཟེར་ནས་མ་དེ་འདྲ་ཞིག་དཔལ་ལྡན་ཟླ་བའི་གི་འདུག་སེ་ཕར་སྐྱོན་བརྗོད་པ་དེ་ཁྱོད་རང་དགོངས་ཚད་ལེན་པ་རེད་མ་གཏོགས་ཡི་གེ་སྐྱོན་ཡོད་མ་རེད་ཟེར་བ། དེ་དུས་ཙམ་པ་ད་ཡི་གེ་ནང་ལོགས་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་བུདྡྷ་པཱ་ལི་ཏ་གི་ནང་ལོགས་ལ་ཡང་ཡོད་སྒྲ་དེ་གི་དོན་དེ་རྟོགས་མི་འདུག་དེ་གི་སྐྱོན་བརྗོད་པ་རེད་ཟེར་འདྲ་བོ་ཅིག་བཤད་སྟངས་ཅིག་དེ་འདྲ་ཡོང་གི་འདུག་དེ་ཙ་རེ་ད་དེ་ཡོད་སྒྲ་དེ་གི་དོན་མ་རྟོགས་པ་དེ་ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ག་རེ་བྱས་ནས་མ་རྟོགས་པ་རེད། དེའི་ཡོད་སྒྲ་དེ་གི་དཔེར་ན་བདག་ཉིད་དུ་གྲུབ་ཟིན་པ་ཅིག་ཡང་བསྐྱར་སྐྱེས་སོང་ན་སླར་ཡང་སྐྱེ་བ་དོན་མེད་དུ་ཐུག་མེད་དུ་ཐལ་བ་ཡིན་པ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ཁོ་ཡོད་སྒྲའི་གི་དོན་རྟོགས་མི་འདུག་དེ་ཡིན་ཙང་ཁོ་ལ་སྐྱོན་བརྗོད་པ་རེད་ཟེར་ཡ་དེ་རེད། དེ་ལས་གཞན་ཅིག་རེད་བ། དེ་ཞེས་གསལ་པོ་ཞུ་དང་། ལགས་སོ་རྒན་ལགས། ཨ་ནི་འོ་འདི་བྱས་ཙང་ད་ལྟ་འགྲེལ་ངག་དངོས་མདོར་བསྟན་ཞུ་ཡ། མདོར་བསྟན་གྱི་གཞུང་ད་ག་རང་ལ་ཁ་ཐུག་དགག་པ་དེ་མཛད་ཡིན་ས་རེད་བསམ་གྱི་འདུག་ར། གཞན་པ་འོ་དེ་མཉམ་དུ་དགག་པ་མཛད་ན་ད་ཡང་སྒྲ་ད་མཁྱེན་ཡ་ཡིན་ཤག་ར། ཡིན་ན་མདོར་བསྟན་གྱི་གཞུང་དེ་ནང་ལོགས་ལ་ཡང་སྒྲ་ཡོད་མ་ར། འོ་འདི་གཞི་བཞག་བྱས་ནས་ཨ་ནི་ཁྱེད་རང་གིས་མདོར་བསྟན་གྱི་གཞུང་དེ་ནས་གཏན་ཚིགས་ཤིག་དངོས་སུ་བསྟན་དགོས་ར། དངོས་པོ་རྣམས་བདག་གི་བདག་ཉིད་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། སྐྱེ་བ་ཐུག་པ་མེད་པར་འགྱུར་བའི་ཕྱིར་གསུང་ཡ་གི་གཏན་ཚིགས་ཅིག་ད་ག་རང་ལ་ཕར་དགག་པ་མཛད་ཡིན་ས་རེད་བསམ་གྱི་འདུག་ལ། དེའི་རྗེས་ལ་དོན་ཡོད་ཉི་མ་ཤིམ་ལ། དོན་ཡོད་ཉི་མ། ལགས་སོ། ངའི་དྲི་བ་ཞུ་ཡ་དེ་ད་ལྟ། ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སྐྱོན་བཏང་ཡོང་དུས་ཙམ་པ་ལ་སྐྱོན་ལྔ་ཟེར་དུས་ཕྱི་མ་བཏང་ཡོང་དུས་ཙམ་པ་དེ་ལ་རེད་བ། ཨ་ནི་གཞན་སྐྱེ་དམིགས་པའི་ཉེས་པ་མ་བསལ་ཕྱིར་དང་། གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཟེར་དེ་དགོས་རེད་བ། ད་ཁོ་ཡོང་དུས་ཙམ་པ་ལ་ཁྱོད་རང་གིས་ནི་ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། ལྷན་སྐྱེ་བ་དོན་མེད་དེ། དཔེར་ན་རང་གི་བདག་ཉིད་དུ་གྲུབ་ཟིན་པའི་ཕྱིར་ཟེར་ཡིན་ན་གཞན་སྐྱེ་དམིགས་པའི་ཉེས་པ་མ་བསལ་སྐྱོན་དང་གླགས་ཡོད་པའི་ཨ་ནི་ཚིག་རེད་ཟེར་ལབ་རེད་བ། ད་གཞན་སྐྱེ་དམིགས་པའི་ཉེས་པ་མ་བསལ་སྐྱོན་ག་རེ་ཞིག་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཁྱོད་རང་གིས་རང་གི་བདག་ཉིད་གྲུབ་ཟིན་ནས་ཡོད་པའི་ཕྱིར་ཟེར་དེ་ཉིད་ཨ་ནི་གཞན་ཐ་ཤལ་པ་ལ་ག་རེ་དོགས་པ་ཡོང་གི་རེད་ལབ་དུས་ཙམ་པ་ལ། མངོན་པར་གསལ་ཟིན་གྱི་བདག་ཉིད་དུ་ཡོད་རེད་ལབ་དགོས་རེད། མངོན་པར་མ་གསལ་ཚུལ་གྱི་བདག་ཉིད་དུ་ཡོད་རེད་ཟེར་སྐྱོན་དགོས་རེད། ད་དེ་གཉིས་ཀ་གང་དགོས་ན་གྲུབ་ཟིན་གྲུབ་པ་དང་ཁྱབ་འགལ་གྱི་སྐྱོན་ཡོང་གི་རེད་ཟེར་ཁོ་རང་ལ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་གཞན་སྐྱེ་ཉེས་པ་མ་བསལ་སྐྱོན་འདུག་ཟེར་ཁོ་རང་སྐྱོན་དེ་བཏང་རེད་བ། ལེགས་ལྡན་འབྱེད་ཀྱིས། དེ་བཏང་དུས་ཙམ་པ་ལ་ཁོ་རང་གི་སྦྱོར་བ་ག་རེ་དགོས་རེད་ལབ་དུས་ཙམ་པ་ལ་ཕྱི་ནང་གི་དངོས་པོ་རྣམས་ཆོས་ཅན། དོན་དམ་པར་བདག་ལས་སྐྱེ་མེད་དེ་ཡོད་པའི་ཕྱིར། དཔེར་ན་ཤེས་པ་ཡོད་པའི་ཕྱིར་ཟེར་བཀོད་ནས། དེ་ལ་ད་ལྟ་ནང་བཞིན་གྱི་ནི་གཞན་སྐྱེ་དམིགས་པའི་ཉེས་པ་མ་བསལ་སྐྱོན་ཡོང་ལ་ག་རེ་ཟེར་སྐྱོན་ཡོང་གི་མེད་པ་ལ། ད་ལྟ་ནི་སངས་རྒྱས་བསྐྱངས་ཁྱོད་རང་གི་སྦྱོར་བ་དེ་འདྲ་ཞིག་གོ་བ་ཡིན་ན་སྐྱོན་དེ་འདྲ་ཞིག་འདུག་ཟེར་གི། ད་གནས་སྟངས་འདྲ་དེ་ག་འདྲ་ཞིག་ཡོང་རེད། ད་ཁོ་རང་གི་ལས་ལ་གཞན་སྐྱེ་དམིགས་པའི་ཉེས་པ་མ་བསལ་སྐྱོན་ཟེར། གཞན་སྐྱེ་ཉེས་པ་མ་བསལ་ཟེར། གཞན་སྐྱེ་ཉེས་པ་དེ་ག་འདྲ་ཞིག་ཚར་ལ་བཞག་གི་རེད། ཁོ་རང་གི་སྦྱོར་བ་དགོས་པའི་སྦྱོར་བ་དེ་ལ་དེ་མི་ཡོང་སྟངས་ག་རེ་རེད། ལགས་སོ། ད་ལྟ་དེ་ཁ་ས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཨ་ནི་དོན་དམ་པར་སྐྱེ་བ་མེད་དེ་ཨ་ནི་ཡོད་པའི་ཕྱིར། དཔེར་ན་ཤེས་པ་ཡོད་པ་བཞིན་གསུང་ཡས་ཆོག་ར། འདི་ལ་ཡང་ཨ་ནི་བརྟག་པ་བཙལ་ནས་དགག་པ་དེ་འདྲ་སྐྱོན་ཡོད་རེད་ཟེར། ག་ཅི་ལབ་ན། གལ་སྲིད་ཁྱེད་རང་གིས་ཨ་ནི་གྲངས་ཅན་པ་ལ་དེ་འདྲས་སུ་བཀག་པ་ཡིན་ན་ཨ་ནི་དེ་ཡང་མྱུ་གུ་དེ། དོན་དམ་པར་སྐྱེ་བ་མེད་ལབ་ཡ་དེ་ཨ་ནི། མྱུ་གུ་དོན་དམ་པ་ལས་བྱུང་ར། དོན་དམ་པ་དེ་བསྒྲུབ་བྱའི་ཆོས་ལ་སྦྱར་གྱི་ཡིན་པས་རྩོད་གཞི་ལ་སྦྱར་གྱི་ཡིན་པས། བསྒྲུབ་བྱའི་ཆོས་ལ་རྩོད་གཞི་ལ་སྦྱར་བ་ཡིན་ན་ཕྱི་རོལ་གྲངས་ཅན་པ་ལ་འགྲུབ་ཀྱི་མ་རེད་ཟེར་གསུངས་ར། ག་ཅི་ལབ་ན་ཕྱི་རོལ་གྲངས་ཅན་པ་དེ་ཨ་ནི་བདེན་པ་གཉིས་ཆར་གྱི་རྣམ་གཞག་ལས་ཉམས་པ་སོང་ཙང་། ཨ་ནི། ད་ལྟ་ནི་ཁོ་རང་གི་སྦྱོར་བ་ཅིག་བཀོད་རེད་བ། དེ་ལ་གཞན་སྐྱེ་དམིགས་པའི་ཉེས་པ་མེད་ཟེར་ལབ་ཀྱི་རེད་བ། གཞན་སྐྱེ་དམིགས་པའི་ཉེས་པ་མ་བསལ་སྐྱོན་མེད་ལབ་ཀྱི་རེད་བ། ལེགས་ལྡན་འབྱེད་ཀྱིས། འོ་དེ་ལ་མེད་ལ་ད་ལྟ་སངས་རྒྱས་བསྐྱངས་ལ་ཁྱོད་རང་གིས་འདིར་ཞིག་བཀོད་ཟིན་ན་སྐྱོན་འདུག་ཟེར་གྱི་ཡོད་རེད་བ། འོ་ཁོ་རང་གི་ལ་མེད་སྟངས་ག་འདྲ་རེད་ཟེར། ཁོ་རང་གི་སྦྱོར་བ་དེ་ལ། ཁོ་རང་གི་རྟགས་དེ་ལ་གསུངས་ཡོད་པ། ཁོ་རང་གི་རྟགས་བཀོད་པ་དེ་ལ་ག་འདྲ་ཞིག་མེད་རེད། གཞན་ནི་སངས་རྒྱས་བསྐྱངས་ལ་ཁྱོད་རང་གི་སྦྱོར་བ་འདི་འདྲ་ཞིག་བཀོད་པ་ཡིན་ན་གྲངས་ཅན་པ་ལ་དོགས་པ་འདི་འདྲ་ཞིག་ཡོང་གི་འདུག་དེ་ཡོང་གི་ཙམ་པ་ལ་གཞན་སྐྱེ་དམིགས་པའི་ཉེས་པ་མ་བསལ་སྐྱོན་སེལ་ཐུབ་མི་འདུག་ཟེར་ཁོ་རང་སྐྱོན་བརྗོད་བཏང་རེད་བ། ཡིན་གྱི་ཙམ་པ་ལ་ཁོ་རང་གི་སྦྱོར་བ་བཀོད་པ་དེ་ལ་སྐྱོན་མེད་དགོས་རེད། དེ་ག་འདྲ་ཞིག་མེད་རེད་ཟེར་ལ། ད་ཁོ་རང་གི་སྐྱོན་མེད་དགོས་རེད། ད་ཡིན་མིན་ཧ་མ་སོང་ར། ཡིན་ན་མེད་བསམ་ཡ་བྱོས་ར། དེའི་རྒྱུ་མཚན་དེ་ཁ་ཅིག་དགག་བྱ་ལ་དོན་དམ་ཁྱད་པར་སྦྱར་ནས་ཕར་བདག་སྐྱེ་བཀག་གི་ཡོད་ཙང་ཡིན་ས་རེད། དགག་བྱ་གི་ཁྱད་པར་སྦྱར་ན་གྲངས་ཅན་པ་ལ་ཁོ་བདེན་པ་གཉིས་ཀ་ལ་མཉམ་པའི་བཀག་ཟེར་བ། འདི་གཉིས་ཁྱད་པར་ཅི་ཤེས་ཡ་ཡོད་མ་རེད་ཁོ་ལ། དེ་རྗེས་ལ་དེ་ཡིན་ད། དེ་རྗེས་ལ་ཚེ་དབང་བསྟན་འཕེལ། ཚེ་དབང་བསྟན་འཕེལ་དྲི་བ་བསྐུར་རོགས་གནང་། ལགས་སོ། དེ་ནས་ངའི་དྲི་བ་དེ་ཁྱེད་རང་གིས་ད་ལྟ་འདི་ཤོག་གྲངས་78ནང་ལོགས་ལ། རང་ལུགས་ལ་བདག་སྐྱེ་བ་མེད་པར་རྟོགས་པའི་རྗེས་དཔག་སྐྱེ་བ་ལ་རང་རྒྱུད་ཀྱི་གཏན་ཚིགས་ཀྱི་དགོངས་པ་རྩལ་དུ་བཏོན་ནས་བསྒྲུབས་ནས་དབུ་མ་རང་རྒྱུད་ཀྱི་ཤིང་རྟའི་སྲོལ་ཕྱེ་ལབ་ཡག་གི་དེ་འདྲའི་གི་རང་རྒྱུད་ཀྱི་གཏན་ཚིགས་དེ་ང་ཚོ་དབུ་མ་པ་ལུགས་ལ་ཁོ་གནས་ལུགས་གཏན་ལ་འབེབས་པའི་གི་གཏན་ཚིགས་གང་རུང་ཅིག་ཡིན་ན་འགྲིག་གི་རེད་པས། ཡང་དེ་ལ་དམིགས་བསལ་གྱི་མུ་བཞི་སྐྱེ་འགོག་གི་གཏན་ཚིགས་དེ་ལྟ་བུ་ཅིག་ལ་འཇོག་དགོས་རེད། གལ་སྲིད་མུ་བཞི་སྐྱེ་འགོག་གི་གཏན་ཚིགས་དེ་ལྟ་བུ་ལ་འཇོག་ན་དེ་འདྲའི་གཏན་ཚིགས་དེ་གི་དགོངས་པ་རྩལ་དུ་གཏོང་སྟངས་དང་བཏོན་ནས་སྒྲུབ་སྟངས་དང་དེའི་སྒྲུབ་བྱེད་སུ་དབུ་མ་རང་རྒྱུད་པའི་གི་ཤིང་རྟའི་སྲོལ་ཕྱེ་ས་དེ་ག་འདྲ་བོ་ཅིག་རེད་ཟེར་དེའི་སྐོར་ལ་འགྲེལ་བཤད་ཅིག་གནང་རོགས་ཅེས་ཞུ་བ་ཡིན། རྒན་ལགས་ག་འདྲ་ཟེར། དང་པོ་དེ་གཅིག་པོ་སོང་དྲིས་ཟེར། དང་པོ་དེ་ཁྱེད་རང་གིས་རང་ལུགས་ལ་བདག་སྐྱེ་བ་མེད་པར་རྟོགས་པའི་རྗེས་དཔག་སྐྱེ་བ་ལ་རང་རྒྱུད་ཀྱི་གཏན་ཚིགས་ལབ་ཡ་དེ་དབུ་མ་པའི་གི་གནས་ལུགས་གཏན་ལ་འབེབས་པའི་གི་གཏན་ཚིགས་གང་རུང་ཅིག་གིས་སྒྲུབ་ཐུབ་ཀྱི་ཡོད་རེད་པས། ཡང་ག་རེ་ཅིག་ལ་འཇོག་དགོས་རེད་ལབ། ཨ་ལས། ལགས་སོ། ད་སྤྱིར་བཏང་ནས་དབུ་མ་རང་རྒྱུད་པ་གིས་ཡང་ཨ་ནི་ད་ལྟ་ཁོ་རང་གི་ལྟ་བ་གཏན་ལ་འབེབས་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ཚོ་རིགས་པ་མང་པོ་ཡོད་ར། གཅིག་ཏུ་བྲལ་གྱི་གཏན་ཚིགས་དང་ད་ལྟ་ཁྱེད་རང་གསུང་ཡ་མུ་བཞི་སྐྱེ་འགོག་གི་གཏན་ཚིགས་དང་མང་པོ་ཡོད་ར། ག་རེ་ཡིན་ནའི་མིན་ནའི་ལས་གང་ལྟར་ལྟ་བ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡིན་པ་ཡིན་ན་ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་ཤིག་དགོས་རེད། ད་དེ་འདྲའི་གཏན་ཚིགས་དེ་གི་ཨ་ནི་དགོངས་པ་རྩལ་དུ་གཏོང་ལབ་ཡ་དེ་གི་དགོངས་པ་རྩལ་དུ་གཏོང་སྟངས་དང་བཏོན་ནས་སྒྲུབ་སྟངས་དང་ཨ་ནི་དེ་བསྒྲུབས་ནས་དབུ་མ་རང་རྒྱུད་པའི་གི་ཤིང་རྟའི་སྲོལ་འབྱེད་ཚུལ་དེ་ག་རེ་རེད་ལབ། བྱས་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རེད་བ། ཨ་ནི་ཐལ་འགྱུར་ཙམ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ནུས་ཀྱི་མ་རེད། གཅིག་བྱས་ར། ཨ་ནི་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ལ་ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་དགོས་རེད་གསུང་ཡ་དེ་གཅིག་བྱས། དེ་གཅིག་པོ་གི་ཤིང་རྟའི་སྲོལ་ཕྱེ་ལབ་དགོས་མ་རེད་ད། གཅིག་དེ་ག་རེ་ལབ་ན། ཨ་ནི་དབུ་མ་རང་རྒྱུད་པའི་ལུགས་གཞིར་བཞག་སོང་ན་ཨ་ནི་ཐ་སྙད་དུ་རང་མཚན་ཡོད་དགོས་རེད། རང་མཚན་ཉིད་གྲུབ་པ་ཡོད་དགོས་རེད། ཡོད་དགོས་པའི་རྒྱུ་མཚན་དེ་ག་བ་ལ་ཐུག་ཤག་ལབ་དུས་ཡང་བསྐྱར་ཁུངས་གཅིག་ག་རེ་ཡོད་རེད་ལབ་ན། ད་ལྟ་དེ་སེམས་ཙམ་པ་བཀག་དུས་ཙམ་པ་ལ། ཤེས་རབ་སྒྲོན་མེ་ནང་སེམས་ཙམ་པ་བཀག་དུས་ཙམ་པ་ལ་ཨ་ནི་ཁྱེད་རང་གི་ཀུན་བརྟགས་འདོགས་བྱེད་ཀྱི་སྒྲ་དང་རྟོག་པ་འདི་ཚོ་རང་གི་མཚན་ཉིད་ཀྱིས་མ་གྲུབ་ལབ་སོང་ན་དངོས་པོ་གཞན་དབང་ལ་སྐུར་འདེབས་འགྲོ་གི་འདུག་གསུང་ཡས་བྱོས་ར། འོ་འདི་ཚོ་ད་གཞུང་ཚང་མ་ཚུར་ཕྱོགས་བསྡུས་ནས་གསལ་བོ་བཟོ་རྒྱུ་དེ་རེད། གཅིག་གཅིག་པོ་གི་སྲོལ་ཕྱེ་མ་རེད། ལགས་སོ། ད་དེ་དུས་ཚོད་ཞིག་ར་མེད། དྲི་བ་རྡོག་རྡོག་བཀོད་རོགས། དེ་མཐའ་མ་ཡིན། ཆོས་སྐྱོང་ཉི་མ། ཆོས་སྐྱོང་ཉི་མ། ལགས་སོ། ད་ཨ་ནེ་ལགས་ཀྱི་རྩོམ་ཤོག་དེ་གཙོ་བོ་ཐར་འདོད་ཀྱི་སྐོར་ལ་ཡིན་དུས་སྐབས་ལ། ད་ཐར་འདོད་ཀྱི་ནང་ལོགས་ནས་ཚིག་གལ་ཆེ་ཤོས་འདྲ་པོ་དེ་ལེགས་ལྡན་འབྱེད་ཀྱིས་བརྗོད་པའི་སྐྱོན་གསུམ་དེ་རེད་ཡོང་གི་འདུག་གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་དང་། གཞན་གྱིས་བསྣད་པའི་ཉེས་པ་མ་བསལ་བའི་ཕྱིར་དང་། ཨ་ནི་གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཟེར། ད་དེ་གི་ནང་ལོགས་ནས་གྲུབ་པའི་མཐའ་དང་འགལ་ཚུལ་དེ། ད་ལྟ་འགལ་བ་གཏོང་ཚུལ་དེ་ཨ་ནེ་ལགས་ཀྱིས་འདི་ནས་མར་འགྲེལ་བཤད་རྒྱག་དུས། མགོན་པོ་ཀླུ་སྒྲུབ་ཀྱིས་མཐའ་བཞི་ལས་སྐྱེ་བ་མེད་པར་སྒྲུབ་པའི་བསྒྲུབ་བྱ་མེད་དགག་ཏུ་བཞེད་ལ་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་དེ་མཐའ་བཞི་སྐྱེ་བ་མེད་པར་སྒྲུབ་པའི་བསྒྲུབ་བྱ་དེ་མེད་དགག་རེད་ཟེར། དེ་དང་འགལ་འགྲོ་གི་འདུག་ཟེར་ནས་དགག་པ་དེ་འདུག་སེ་གཏོང་རེད་ཟེར། ད་འགྲེལ་བཤད་འདི་རྒྱག་གི་ཡོད་པ། དེ་བྱས་དུས་འདི་དང་འབྲེལ་ནས་ད་རྒན་གཅིག་གིས་ཅི་དང་གང་འདྲ་ཅིག་ཞུས་སོང་། དེ་ཡིན་ན་ད་ཁ་གསལ་ཚིག་ཅིག་ཞུས་བཞག་ན་མ་ཆོག་པ་གང་ཡང་མི་འདུག་དྲན་སོང་། ག་རེ་ཟེར་ན་ཡང་རིས་སུ་མ་ཆད་པའི་མཁས་པ་མང་པོ་ཅིག་ཡིན་དུས་སྐབས་སུ་ལན་དེ་ཁ་གསལ་ཚིག་གནང་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བསམ་ནས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་ཁོ་མཐའ་བཞི་སྐྱེ་བ་མེད་པའི་བསྒྲུབ་བྱ་མཐར་ཐུག་དེ་མེད་དགག་ཡིན་མིན་དེ་ལ་སྤྱིར་བཏང་མཁས་པ་རྣམས་ཀྱིས་རྩོད་པ་དང་དགོངས་ཚུལ་མི་མཐུན་པ་དཔེ་མང་པོ་རེད། ཡིན་ན་ཡང་ད་ལྟ་ཨ་ནེ་ལགས་ཀྱིས་དེ་ཡིན་ཤག་ཤག་བྱས་ནས་མ་གསུངས་ཡོང་གི་འདུག་དེ་བྱས་དུས་སྐབས་སུ་ད་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་དེ་ལྟ་བུ་དགོངས་པ་མཐར་ཐུག་དེ་སྟོང་ཉིད་མེད་དགག་ཡིན་པ་གི་དེ་ནི་རྒྱུ་མཚན་ལུང་དང་རིགས་པའི་སྒྲུབ་བྱེད་ག་རེ་ཡོད་ཟེར་བ། དེ་རྒྱུ་མཚན་དེ་ངས་དྲི་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། འཇམ་མགོན་མི་ཕམ་རིན་པོ་ཆེ་གིས་ད་ལྟ་ངེས་ཤེས་སྒྲོན་མེ་གི་ནང་ལོགས་ལ་འདི་འདྲ་ཅིག་གསུངས་འདུག་བ། ད་ལྟ་ལྟ་བུ་བབས་སོ་དེ་མ་འདྲ་བ་མ་འདྲ་བ་ཡོད་པ་དང་ངོས་འཛིན་བྱས་ཡོང་དུས་སྐབས་སུ། དགེ་ལྡན་ལྟ་བ་མེད་དགག་ཟེར། གཞན་རྣམས་མ་ཡིན་དགག་ཏུ་སྨྲ་ཟེར། ཨ་ནི་འཕགས་ཡུལ་དཔལ་ལྡན་ཟླ་བ་དང་། བོད་ན་རང་བཟོ་ཆོས་བཟང་གཉིས། དགོངས་པ་གཅིག་དང་དབྱངས་གཅིག་ཏུ། བཀའ་རྟགས་སྟོང་པ་ཆེན་པོ་གྲུབ་ཟེར། འོ་དེ་འདྲ་བྱས་ནས་བོད་མཁས་པ་གི་ནང་ལོགས་ལ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་མཐར་ཐུག་དེ་ངོས་འཛིན་བྱེད་ཚུལ་མི་འདྲ་བ་མི་འདྲ་བ་དཔེ་མང་པོ་ཡོད་ཟེར། ཁ་ཤས་ཀྱིས་མེད་དགག་བཞེད་ཡག་དང་། ཁ་ཤས་ཀྱིས་མ་ཡིན་དགག་བཞེད་ཡག་ཁ་ཤས་ཀྱིས་ཨ་ནི་བློ་འདས་སྦྱོར་སྒྲུབ་ཀྱི་དགག་སྒྲུབ་ཐམས་ཅད་ཀྱི་ཡུལ་ལས་འདས་པའི་སྟོང་པ་ཆེན་པོ་ཉིད་དུ་སྒྲུབ་ཡག་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་ཟེར་ནས་གསུངས་ཡོང་དུས་སྐབས་སུ། ཡིན་ཤག་ཤག་བྱས་ན་ཡང་ཁོ་ཏག་ཏག་འདྲ་ཞིག་བསྡད་ཀྱི་མི་འདུག་བ། དེ་བྱས་དུས་མཁས་པ་སོ་སོ་དགོངས་པ་བཞེས་ཚུལ་ག་རེ་ཡོད་མེད། ཐུགས་བསམ་བློ་ཚིག་གཏད་ས་དེ་ག་རེ་ཡོད་མེད་དེ་ཧ་གོ་ཡག་གི་ཆེད་དུ། ཨ་ནི་སྟོང་ཉིད་མེད་དགག་ཡིན་པ་དེ་ལ་ཟེར་བ། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་སྟོང་ཉིད་མེད་དགག་ཡིན་པ་དེ་ལ། ཨ་ནི་ལུང་དང་རིགས་པ་གི་དེ་ནི་སྒྲུབ་བྱེད་ག་རེ་ཡོད་ཟེར། མགོན་པོ་ཀླུ་སྒྲུབ་ཀྱི་རང་ལུང་རང་ལ། ལགས་སོ་ལགས་སོ། ད་དེ་ལན་དུས་ཚོད་ཞུ་བ་གཏོང་། ད་སྤྱིར་བཏང་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་སྟོང་ཉིད་མེད་དགག་ཡིན་པ་དང་མ་ཡིན་དགག་ཡིན་པ་དང་བཞེད་ཚུལ་མང་པོ་ཡོད་ཀྱི་རེད་རོ། ཡིན་ན་ང་འདྲ་བོ་ཞིག་ན་ཨ་ནི་བཞེད་ཚུལ་ཚང་མ་འདི་ག་ལ་སྤུངས་ཡས་ཐུབ་མ་སོང་། བྲིས་ཐུབ་མ་སོང་། ཡིན་ད་ཡང་ག་ཞིག་ལབ་ན་འདི་སོ་སོ་གི་ཚིག་ཙམ་ལ་བརྟེན་ནས་གོ་བ་ལོན་གི་མ་རེད། ཡིན་གསུང་མཁན་གྱི་ཨ་ནི་ཁ་ལོ་རེད། རྒྱབ་ལྗོངས་ཀྱི་སོ་སོ་བླ་མ་དམ་པ་གི་མན་ངག་དང་ལུང་དང་རིགས་པ་དང་ཡོང་གི་ར། མ་ཡིན་གཟུགས་བརྙན་ལས་ཡོང་གི་ར། བྱས་ཙང་ངས་རྒན་ལགས་ལ་ག་རེ་ཞུ་ཡ་ཡིན་ལབ་ཡིན་ན་ཟེར་ར། ད་ལྟ་ད་དགའ་ལྡན་པའི་གི་ཨ་ནི་མན་ངག་ཡིན་གསུང་རྒྱུ་བྱུང་ར། དེ་གི་ལུང་དང་རིགས་པ་དེ་ང་དེ་མ་ཁ་ཐུག་ཞུ་ཡ་མེད། ཨ་ནི་རྒན་ལགས་ལྷག་མཐོང་ཆེན་མོ་དང་སྟོང་ཐུན་སྐལ་བཟང་མིག་འབྱེད་དེ་ཚོ་གཟིགས་རོགས་གནང་ཟེར་དེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་དགོངས་སེལ་ཞུ་ཡ་ཅིག་ལ་དེ་ལ་དྲི་བ་ཕལ་ཆེར་ཕྱེད་ཀ་ལྷག་ཙམ་དྲི་བ་ཞིག་ལྷག་སོང་། ད་ཡིན་ན་ཡང་དུས་ཚོད་རྐྱེན་པས་ཀྱི་གོ་སྐབས་ཕུལ་ཐུབ་མ་སོང་། ཨ་ནི་སྙིང་ཐག་པ་ནས་དགོངས་འགལ་མེད་པ་ཞུ་རྒྱུ་དང་། དེ་ནས་ད་ད་ལྟ་རྗེས་མ་གི་དྲི་བ་དེ་ད་ག་ནང་བཞིན་གྱི་ཁོ་ཅིག་ཞོག་རང་ག་ལ་གནང་རོགས་བྱེད། ཡིན་ན་ཡང་ད་ལྟ་གི་ད་ཡང་རྗེས་མ་དྲི་བ་མ་འདྲ་བ་སླེབས་ཀྱི་ཡོད་ཙང་། ད་ལྟ་ད་ག་རང་ཆ་ཚང་རྩིས་མེད་བཏང་གི་ཡིན། དྲི་བ་གསར་པ་ཡོད་ན་ཆ་ཚང་འགོད་གནང་རོགས་བྱེད་ཞུ་བ་ཡིན།